ཐུག་ད་ལེ་རེད། ད་དེ་རིང་ལོ་གསར་པ་དེ་ཚོ་ལ་ཐུག་ཡོད་ལེ་མ་རེད་ལ། དེ་ནས་འདི་ཆོས་འདི་བྱིན་རླབས་ཆེན་པོ་རེད། རྟེན་འབྲེལ་ཆེན་པོ་རེད། ད་ངས་ཡག་མོ་ཅིག་ཏུ་བཤད་ཤེས་ས་མ་རེད་དེ། ཆ་ཤས་ཆ་ཤས་དེ་མ་ཀུན་སློང་བཟང་པོ་དེ་ཡི་ཀུན་ནས་བསླངས་ཏེ་མ་གོ་བ་ཡིན། དེ་ནས་ཁྱེད་རྣམ་པ་རྣམས་ཀྱང་ཀུན་སློང་བཟང་པོ་གི་སྒོ་ནས་གསན་རྒྱུ་ཅིག་དེ་གལ་ཆེན་པོ་ཅིག་རེད། ང་མ་ཤོད་རྒྱུ་དེ་ལས་དོན་ཡོད་མེད་དེ་ང་རང་གི་ཀུན་སློང་ལ་རག་ལས་ལེ་རེད། ང་རང་གི་བླ་མའི་གི་བཀའ་དང་ཁྱེད་ཚོ་ལ་ཕན་སེམས་ཀྱི་ཆེད་ལ་ཡང་ཞུས་པ་ཡིན་ན། ང་རང་གི་ཁོ་ཤེས་ན་མ་ཤེས་ན། ཁོ་ཤེས་ན་ཕན་ཐོགས་ཆེན་པོ་ཡོད་ལེ་མ་ཚད། ད་ཅུང་ཟད་མ་ཆ་ཤས་ཆུ་ཤས་ཞུས་བསྡད་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཚོགས་རྒྱ་ཆེན་པོ་ཅིག་ཆོས་སྤེལ་ཡུལ་གྱི་འབྱུང་གི་རེད། ཁྱེད་རྣམ་པ་རྣམས་ཀྱིས་ཀྱང་ཁོ་ཤེས་ན་འདྲ་མ་ཤེས་ན་འདྲ། གང་ལྟར་གཙོ་བོའི་གི་གཙོ་བོ་དེ་རང་རང་སོ་སོ་གི་བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་ཅིག་གསན་དགོས་པ་ཡིན་ན། ཆོས་དེ་རྒྱ་ཆེན་པོ་དང་དོན་ཡོད་པ་ཕུན་སུམ་ཚོགས་པ་ཞིག་འབྱུང་འགྲོ་ལེ། དེ་འདྲ་མ་ཡིན་ལེ། དེ་ནས་ཆོས་མང་པོ་གོ་ཤེས་དེ་ལས་ཡིན་ནའང་ཀུན་སློང་བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་གི་སྒོ་ནས་གསན་མ་ཤེས་པ་ཡིན་ན། དེ་ལས་ཕན་ཐོགས་ཆེན་པོ་འབྱུང་གི་རེད་ཟེར་ན། དེ་ནས་དཀའ་ལས་ཁག་པོ་འདྲ་ཅིག་དྲན་འགྲོ་ར། ཐམས་ཅད་ཚང་མ་ཤེས། ཡང་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་ཕ་མ་དེ་ནི་སྡུག་བསྔལ་དང་བྲལ་ཞིང་བདེ་བ་ལ་བཀོད་པའི་ཆེད་དུ་ང་རང་སངས་རྒྱས་ཀྱི་དང་གཞན་པ་གི་དགྲ་གི་ཆོས་ཐུན་དེ་ཚུལ་བཞིན་དུ་ཉམས་སུ་ལེན་ལས་ཀྱི་གོ་ལི་གི་བཟོ་གོ་ལི་དེ་ཚོ་ང་རང་གི་ལག་ལེན་བསྟར་དྲན་གི་ལེ། ད་ང་ཚོ་འདིའི་གི་ནང་ལ་འོང་མ་ཁོ་ཅི་དེ་བློ་ལྡོག་རྣམ་པ་བཞི་པོ་དེ་གཙོ་བོ་རེད་དེ་ལེ། དེ་ང་ཚོ་གི་བློ་ལྡོག་རྣམ་པ་བཞི་པོ་མང་པོ་ཅིག་ཤོད་ཚར་ལེ། ང་ཤོང་ཁྱེད་རྣམ་པ་རྣམས་ཀྱི་མང་པོ་ཅིག་གསན་ཚར་ལེ། ངས་ཡོང་དགོས་བྱས་ང་ཚོ་ཅིག་ཙོག་ཁྱེད་རྣམ་པ་རྣམས་ཀྱི་ཡོང་ཉན་ཞིག་འགྱུར་བ་ཡོང་སྟངས་ཅིག་བཟོ་གི་རེད། ད་འགྱུར་བ་ཡོང་སྟངས་ཀྱི་ཐོག་ལས་ཡིན་ན་ཕན་ཐོགས་ཡོད་ལེ་རེད་མེད། དེ་ནས་བློ་ལྡོག་ནང་གི་མ་བཤད་གི་ནང་ནས་ཐ་ར་ར་འདོན་གི་ནང་ནས་ཐ་ར་ར། རང་རང་སོ་སོ་གི་སེམས་པ་དེ་ནས་སྔ་མ་བཞིན་དུ་ལྡོག་དགོས་རེད་ཟེར་འདྲ་ཅིག་དེ་ནས་འགྱུར་ལྡོག་རྩ་བ་ནས་མ་སོང་བ་ཡིན་ན་དེ་ནས་ཕན་ཐོགས་ཡོད་པ་མ་རེད། དེ་ནས་མ་འོངས་པ་ཡི་གི་རྗེས་འཇུག་དེ་ཚོ་ཐམས་ཅད་ཆོས་ལ་འཇུག་འདོད་ཡོད་པ་དེ་དཀོན་པོ་རེད། དཔེར་ན་ཁྱེད་རྣམ་པ་རྣམས་འདྲ་ཅིག་ཡིན་ན་ཆོས་གོ་འདོད་ཡོད་ལེ་རེད་ལ། དེ་ཁྱེད་རྣམ་པ་རྣམས་ཆོས་ཡོད་ལེ་ཆོས་ཀྱི་ཉམས་ལེན་ཡོད་གཞན་དག་དེ་ཚོ་གོ་འདོད་ཤེས་ཡོང་བ་རེད། ཁྱེད་རྣམ་པ་རྣམས་ཀྱིས་ཆོས་ཀྱི་ཉམས་ལེན་ཡག་པོ་མ་བྱས་པ་ཡིན་ན་མ་འོངས་པ་ནའང་ད་ང་རང་ལ་བསམ་བློ་གཏོང་པ་ཡིན་ནའང་སློབ་མ་དེ་ཚོ་མི་འཇུག་རྒྱུ་གཏན་འཁེལ། ཅི་རེད་དགོས་དེ་ཚོ་བླ་མ་དེ་ཚོ་ཆོས་མང་པོ་ཞུས་ཟེར་འདི་ཞིག་ཞུས་ཟེར་རེད་དེ། འདི་ཡི་གི་སྤྱོད་པ་ནི་འདི་འདྲ་ཞིག་རེད་ཡ། ད་ང་ལ་ཅི་ཕན་ཡིན་སོང་སོང་འདྲ་དེ་ནི་ཕན་པ་ཡོད་ལེ་མ། ཁྱེད་རྣམ་པ་རྣམས་ཀྱི་སྤྱོད་པ་དེ་ཏོག་ཙམ་འཇུག་འོང་པ་ཡིན་ན་གདུལ་བྱ་གཞན་དག་དེ་ཚོ་ལའང་ཁྱེད་རྣམ་པ་རྣམས་ཀྱི་ཕན་ཐོགས་ཆེན་པོ་འབྱུང་ལེ་རེད། ད་ཆོས་ཅིག་ཞུ་རྒྱུ་འདྲ་ཡིན་ན་འགྱུར་བ་ཅིག་ཐུག་རྒྱུ་ཟེར་ཟེར། ཨེ་འདི་སྡུག་མོ་ཨེ་འདི་འདྲ་ཅིག་གནའ་སྔ་ཟེར་ཡོད་ད། ད་དེང་སང་ཡག་མོ་ཨེ་འདི་འདྲ་ཅིག་རེད་ཟེར་འགའ། ཨེ་འདི་འདྲ་ཨེ་འདི་འདྲ་ཅིག་རེད་དེ་ང་ན་ཅིག་རེད་ཅིག་ཡོད་ན་ཅིག་དེ་གཞན་དག་ཆོས་ལ་འཇུག་ཟེར་ཕན་ལེ་རེད། དེ་ཁྱེད་རྣམ་པ་རྣམས་འདྲ་ཡིན་ན་བཟའ་ཡ་ཚེ་རོགས་པ་བུ་ཆོས་ཕ་མ་དེ་ཚོ་ཐམས་ཅད་ཀྱི་རྟོགས་པ་ཆོས་ཞུ་ཡི་འགྲོ་གི་ན་རྐང་འགོ་ཡོད་ཀྱི་རེད། ཁ་བོ་ཡོད་ཀྱི་མ་རེད་ལ། དེ་ནས་འཇིག་རྟེན་ཅི་ཟེར་གི་རེད་རོ་གོ། མི་ཤ་ཕོ་མོ་ཆུང་ཆུང་རེད་དེ་རེད། དེ་དེ་ཚོ་ཐམས་ཅད་ཤེས་འོ་ཆོས་གུ་དེ་གཏོང་དང་མི་གཏོང་དེ་ཁྱེད་རྣམ་པ་རྣམས་ལ་རག་ལས་ཡོད་ལ་རེད། ཁྱེད་རྣམ་པ་རྣམས་ཆོས་ཞུ་ཡི་དེ་འགྲོ་ལས་དོན་གྱི་ལུས་ངག་ཡིད་གསུམ་དེ་ཇེ་ལྷོད་ལྷོད་ཇེ་ལྷོད་ལྷོད། རྣམ་འགྱུར་དེ་ཇེ་བཟང་བཟང་ཇེ་བཟང་བཟང་རེད་ན། ཕལ་ཆེར་ད་ཁྱོད་ཆོས་གུ་ཅིག་བོད་འགྲོ་རོགས་བྱོས་ཟེར་ལ་ཚུར་ཤེས་ཡོད་ལས་ཀྱི་ཉེན་ཁ་འདི་མ་སོང་ན་ཏན་ཏན་ཡོད་ལ་རེད། དེ་འདྲ་མ་ཡིན་ཁྱེད་རྣམས་ཆོས་གུ་ནས་ཉི་མ་རྟག་པར་འགྲོ་ནས། ཁ་ནས་ཇེ་མང་མང་བསམ་མནོ་ནས་ཇེ་སྡུག་སྡུག་ལས་སྟངས་ནས་ཇེ་ངན་ངན་བྱས་ན་དེ་ནི་བཀའ་རྒྱུག་གཏོང་རྒྱུ་གཏོང་ལས་གཏོང་ཁོ་ཁྱོད་ཆོས་ཞུ་ཡི་འགྲོ་འགྲོ་ཟེར་ཕན་སྣེ་གཅིག་ཕན་གཅིག་མེད་གི། ལས་ཀ་ལས་ལུགས་ནི་ང་ཡི་སྡུག་སྐད་ཆ་བཤད་ཀྱི་ལུགས་ནི་ང་ཡི་སྡུག་ད་ཅི་སྤྲུལ་ཕན་ལས་མ་རེད་མ་འགྲོ་ཟེར་བཀག་འགོག་བྱེད། དེ་ཁ་བོ་ཅེ་དེ་ནི་དེ་ཟེར་མིན་འདྲ་རེད་ལ། ཨ་ཟེར་དེ་ནི་འགྱུར་བ་རེ་ཐུག་གི་ལེ་རེད། སྐད་ཆ་གསར་པ་ཟེར་མེད་གི་དེ་གོ་བ་གསར་པ་རེ་ལེན་གི་རེད་ཁྱེད་རྣམ་པ། ངས་ཡང་བཤད་རེ་བཟོ་དེ་ད་དེ་གོ་ཉུས་སོང་སོང་འདྲ་མོ་བཟོ་ལ། ཡང་ང་རང་གི་འགྱུར་བ་ཅིག་ཐུག་རེ་བཟོ་ཨ་སོང་སོང་ལ་ཉིན་ཉིན་འགྱུར་བ་ཏིག་ཙེ་ཏིག་ཙེ་རེ་ཨེ་ཐུག་ཐུག་དོ། ཀོ་ཅིག་འགྱུར་བ་ཆེན་པོ་ཅིག་ཐུག་རྒྱུ་དེ་ངེས་པ་ཅན་དེ་རེད། དཔེར་ན་ང་ཚོ་འདི་ནས་བར་སྐོར་ནང་འགྲོ་དགོས་པ་ཡིན་ན། གོམ་པ་གང་ཞིག་ལ་ཕར་ན་ཕོག་གི་ན་ཕོག་ཐུབ་ས་མ་རེད་ལ། གོམ་པ་ཆུང་ཆུང་མ་ཞིག་མང་པོ་ཞིག་སྤོ་ལ་སྡོད་ནས་འགྲོ་སའི་ལམ་ཁ་དེ་མ་ནོར་བ་ཞིག་འགྲོ་འདོད་ན་ཡིན་ན། ཚང་གཅིག་ཕར་ན་སླེབས་འགྲོ་འདུག་བ། དེ་བཞིན་དུ་ལས་དེ་ནི་ང་རང་ཚོ་དེ་ཚོ་ཐམས་ཅད་ཀྱང་། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ན་ལས་ཏེ་གཅིག་དེ་ཡིན་ན་ལས་ཚུར་ཕོག་འགྲོ་ཐུབ་མ་རེད། གཞི་སྤྱི་བོ་ནང་སུ་མ་ཉིན་འོ་དུས་ནང་ཚེ་ཡར་ལངས་དུས་སུ་གཅིག་དང་མ་འདྲ་ཟེར་གྱི། ད་ནང་ཚུར་རྒྱུག་དུས་ཕན་འགྲོ་རུ་སུ་གཅིག་དང་མ་འདྲ་ཟེར་གྱི་ང་ཚོ་ལས་སླ་བའི་གི་སྒོ་ནས་ཐུག་གི་མ་རེད་དེ་གང་ལྟར། རང་རང་གི་ནུས་པ་ཆ་འཇལ་ཆུང་འཇལ་དེ། བསམ་མནོ་བཟང་པོ་དེ་ཚུར་བཟོ་རྒྱུ་དང་སྤྱོད་པ་དེ་ཚོ་ཐམས་ཅད་ཅུང་ཟད་ཡག་རུ་ཡག་རུ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་དོ། དེ་ནས་ག་ལེ་ག་ལེ་ལམ་ཁ་མ་ནོར་བའི་ལམ་ནང་དེ་ནས་སོང་དུས་དོ། ཀོ་ཅི་མ་ནོར་བའི་ལམ་ཁ་རྫོགས་སངས་རྒྱས་ཀྱི་གོ་འཕང་དེ་ན་ང་རང་ཚོ་སླེབས་རྒྱུ་དེ་གཏན་འཁེལ་རེད་དེ་རེད་ར། དེ་ནས་ཁྱེད་རྣམ་པ་རྣམས་ཀྱིས་དེ་ཡིད་ལ་བཟུང་ནས་དོ་ནི་དེ་ནས་བཟོ་བཅོས་རེ་རེ་གཏོང་ཐུབ་རེ་ཡིན་ན། དེ་ནས་ངས་འདི་སྐད་ཆ་དེ་མ་ཅིག་ཞུ་དུས་ཁྱེད་རྣམ་པ་རྣམས་ཀྱི་སེམས་ལ་ཡང་འགྱུར་བ་རེ་ཏིག་ཙེ་ཏིག་ཙེ་རེ་ཨ་ལོས་བདེན་ལོས་བདེན་སོང་སོང་འདྲ་རེ་རེ། དེ་ནས་ཐུག་དགོས་རྒྱུ་དེ་གལ་ཆེན་པོ་རེད། ད་དེ་རིང་ཤོད་རྒྱུ་འདི་ལ་ཞེན་པ་ཞེ་དྲག་གི་ཁྲིད་ཡིག་རྗེ་བླ་མ་ཨ་ནེ་ད་བྷ་དྲའི་གསུང་བྲིས་དགོས་སོ། ད་ཞེན་པ་ཞེ་དྲག་འདི་ལ་ཁྲིད་ཡིག་དེ་ལས་རྩ་བའི་གི་ཁྲིད་ཡིག་དེ་ལ་དེ་འགྲེལ་བ་མང་པོ་ཡོད་ལེ་རེད། ད་འདི་བྱང་ཆུབ་སེམས་དཔའ་ཀུན་དགའ་ལེགས་ལྡན་ཟེར་ལེ་ཅིག་ཡོད་ལེ་རེད་ལ། ད་དེ་ཡི་གི་མ་གསུང་བ་ཟིག་གི་འགྲེལ་བ་དེ་ཡི་གི་ནང་ནས་མ་ང་རང་ད་ལུང་ནས་ཡོང་གི་ཡོད་ལེ། ཡང་དེ་ནས་མི་ཁྲིད་ལུང་གི་བཟོ་འདྲ་ཞིག་འགྲེལ་བ་རྒྱག་ཤེས་ཟེར་ནོ་མ་བྱས། དེ་ནས་རྗེ་ཚོགས་རེ་ལ་མ་འདོན་ལེ་གི་བཟོ་འདྲ་ཞིག་ལེ། ད་དེ་འདྲི་གི་སྒོ་ནས་དེ་ནས་མ་ཅིག་ཡིག་ཤོར་བ་ཡིན། དེ་ལ་གཅིག་དང་པོ་དེ་ཅི་ཡོད་རེད་ཟེར་ན། ཡིད་ཆེས་ཤིང་ཁུངས་བཙུན་པ་བྱ་བའི་ཆེད་དུ་ལས་བླ་མ་བརྒྱུད་པའི་གི་ལོ་རྒྱུས་ཅིག་ཡོད་ལེ་རེད། ད་འདི་ཁྱེད་རྣམ་པ་རང་གིས་ད་རེས་ཤོད་རྒྱུ་ཆོས་དེ་ཅི་འདྲ་ཅིག་ཡིན་ན། གསུང་མི་སུ་འདྲ་ཅིག་ཡིན་ན། གསུང་རྒྱུ་ཅི་འདྲ་ཅིག་གསུང་ཟིན་ན་གསུང་རྒྱུ་རེད་ལ། འོ་ད་དེ་ལས་འོ་གསུང་མི་དེ་ཡིན། གསུང་ས་དེ་ཡིན། གསུང་རྒྱུ་དེ་གསུང་། གསུང་རྒྱུ་དེ་འདྲ་གསུང་ཟིན་སོང་ལས། དེ་ནས་ཁྱེད་རྣམས་ཆོས་འདི་ལ་ཡིད་ཆེས་བྱེད་པའི་གི་ཆེད་དུ། ཆོས་འདི་ལ་སྤྲོ་བ་བྱེད་པའི་གི་ཆེད་དུ་ལས་དེ་ནས་ལོ་རྒྱུས་བསྡུས་བསྡུས་ཀྱི་མ་ཤོད་ལེ། ཆོས་འདི་ལ་ཁྱེད་རྣམས་སྤྲོ་བ་ཅིག་ཞུགས་སོང་བ་ཡིན་ན། དེ་ནས་ཁྱེད་རྣམས་ཀྱིས་ཆོས་འདི་ལ་དོན་གཉེར་ཆེན་པོ་ཅིག་བཟོ་ཕྱིར་ང་ལ་ཆོས་ཡག་མོ་ཅིག་ཐོབ་སོང་སོང་འཕྲོ་བརླག་གཏོང་རག་གི་མ་རེད། དེ་ཆོས་འདི་ཡག་མོ་ཅིག་ཡིན་ལས་མ་ཤེས་ན། དེ་ནས་ཁྱེད་རྣམས་ཀྱིས་ཅི་ཟེར་གི་ལས་རུ་གོ། འོ་འདི་ལ་དོན་གཉེར་ཤུགས་ཆེན་པོ་བྱེད་ཟེར་གི་ནའང་དཀའ་ལས་ཁག་པོ་རེད་དུས། ད་དེ་ལ་ཐོག་མ་བླ་མ་དང་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ལོ་ཟེར་འདི་ཕྱག་འཚལ་བ་རེད། ད་ཁོང་གིས་འདི་བསྟན་བཅོས་རྩོམ་འདི་རྗེ་བཙུན་འཇམ་པའི་དབྱངས་བྱོན་པའི་རྒྱུ་མཚན་གྱིས། རང་གི་དྲིན་ཆེན་རྩ་བའི་བླ་མ་དང་གཉིས་སུ་མེད་པའི་འཕགས་པ་འཇམ་པའི་དབྱངས་དེ་ལ་སྒོ་གསུམ་གུས་པ་གི་སྒོ་ནས་དུས་དང་རྣམ་པ་ཀུན་ཏུ་ཕྱག་འཚལ་ལེ་ཡིན་གསུངས་ལེ་ཡིན་ས་རེད། ཁོང་གིས་བསྟན་བཅོས་རྩོམ་པའི་ང་རང་ལ་བར་ཆད་མི་འབྱུང་བ་དང་། བསྟན་བཅོས་འདི་ལས་འགྲོ་དོན་ཆེན་པོ་འབྱུང་བའི་ཆེད་དུ། དེ་ང་རང་ཚོ་གི་དྲིན་ཆེན་རྩ་བའི་བླ་མ་དང་འཕགས་པ་འཇམ་པའི་དབྱངས་གཉིས་དབྱེར་མ་མཆིས་པའི་གི་གསོལ་བ་ཅིག་འདེབས། ང་རང་གིས་མ་ཡག་པོ་ཅིག་བཤད་ཤེས་ལེ་གི་གསོལ་བ་ཅིག་འདེབས། ཁྱེད་རྣམ་པ་རྣམས་ཀྱིས་ཡག་པོ་ཅིག་ཉན་ཤེས་ལེ། དེའི་གི་དོན་དག་གོ་ལེ། དེའི་དོན་དག་གོ་ལེ་དེ་རང་གི་རྒྱུད་ལས་ཉམས་སུ་ལེན་ཐུབ་ལེ། ཉམས་སུ་ལེན་པ་དེ་ནི་སངས་རྒྱས་ཐུབ་ལེ་ཅིག་དེ་ནི་སྨོན་ལམ་དང་བཅས་པའི་སྒོ་ནས་གསན་པ་གནང་བར་ཞུ། འོ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཉམས་སུ་བླང་སྙམ་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ལ་པ་ལ་སོགས་པ་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་གསལ་བཏབ་སྟེ་གསན་པ་གནང་བར་ཞུ། ད་འདི་སེམས་བསྐྱེད་གསལ་འདེབས་པ་རེད། དེ་སེམས་བསྐྱེད་ངས་ཁྱེད་རྣམ་པ་ལ་སྔོན་གཅིག་གོ་ཚ་ལ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་འདུག་དེའི་ཆེད་དུ་ངས་དམ་པའི་གི་ཆོས་ཟབ་མོ་ཞེན་པ་ཞེ་དྲག་འདི་གསན་ལ་དོན་ཉམས་སུ་ལེན་དགོས་ཟེར་གྱི་དྲན་ལས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ལས་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་གསལ་བཏབ་སྟེ་གསན་པ་གནང་བར་ཞུ་གསུངས་ལ། ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་གཉིས་ཡོད་ལ། ཀུན་སྤྱོད་དེ་དེ་ནས་རང་རང་སོ་སོ་མདུན་དུ་དུ་བ་འདུག་པ་དང་། གོས་ཟུང་ཚུར་ནས་བརྡབས་པ་དང་། སྤུ་ཟུང་ཐལ་མོ་གཟུགས་སུ་བརྡབ། ཉེ་སོང་འདོད་པའི་སྤུ་ཟུང་ཐལ་མོ་སྦྱར་བ་དང་། ཉེ་སོང་འདོད་པའི་གཟུགས་སུ་བརྡབ་གསུངས་པ་ནང་བཞིན་བླ་མའི་གི་མདུན་ལ་བསྡད་དགོས་ཏེ། དེ་འོ་ཤིན་ཏུ་བག་ཡོད་ཅིག་བསྡད་དགོས་ལེ་རེད་ཟེར་ལེ་ར། དེ་ཁྱེད་རྣམ་པ་ནང་ལ་ད་སྨོས་མ་དགོས་པར་འདི་ལ་ཡག་ཙམ་ཞིག་སྒུག་ཚར་ཅི་ཡོད་ས་མེད་གི་བསམ་བསམ་ཞིག་སྒུག་བསྡད་ལེ་རེད། དེ་ང་ཚོ་ད་དེ་རིང་འདྲ་ཡིན་ན་ཁ་པར་ཐམས་ཅད་སྒོ་རྒྱག་དགོས་ཀྱི། སང་ཉིན་གང་འདྲ་ཡིན་ན། གཙོ་བོའི་གི་ཀུན་སྤྱོད་ནང་གི་ཀུན་སྤྱོད་གཙོ་བོ་དེ་ཁ་པར་དེ་ཚོ་ཐམས་ཅད་སྒྲ་འདྲ་བླུག་མ་དགོས་ན་སྒོ་ཕར་རྒྱག་སྒྲ་འདྲ་བླུག་དགོས་ན་དེ་ནས་ཁ་པར་འོང་རྒྱུ་མི་ལས་ཀྱི་བཟོ་རྒྱུ་འགི་ལ་བ་དེ་དེ་འདྲ་འདྲ་བཟོ་ལས། དེ་ནས་རང་རང་སོ་སོ་གི་ཁ་པར་དེ་ལ་ཕར་ཡག་པོ་རེ་ཉར་དགོས་ཉར་ཚགས་བཟོ་རྒྱུ་འདྲ་ཡིན་ན་དེ་ནས་ཀུན་སྤྱོད་ཟེར་དམིགས་བསལ་ཅི་ཡོད་ས་མ། ད་ང་ཚོ་སྤྱིར་བཏང་ཆོས་རིག་ནང་པ་ནང་ཡིན་ད་ཆོས་གོ་ཡི་འགྲོ་དུས་ཚོང་ཁ་རྒྱག་རྒྱུ་འདྲ་ལས། འོ་ཡ། བླ་མས་ཡིན་ན་ལྟོས་ཟེར་དུས་མིན་ན་འདུག་ཡིག་ཟེར་ཡིན་ད་བཟོ་ཉེས་ལས་མ་རེད། ད་ཨ་ན་དུ་མི་བཟོ་དུ་ཁྱེད་རྣམ་པ། དེ་ནས་གཞས་ད་ག་དོག་ཕེབས་འགྲོ་དུས། དེ་ཡིད་ལ་བཟུང་དགོས་ཀྱི་དེ་གལ་ཆེན་པོ་རེད། ཁྱེད་རྣམ་པ་ནང་ཐོག་མ་ཀུན་སློང་གཅིག་ཁུར་ལ་འགྲོ་ལེ། བླ་མ་ས་འགྲོ་ལེ་ཆོས་ཁུར་ལ་བླ་མ་ཐུགས་མཉེས་ལེ་ཅི་བྱེད་ང་རེ་ཕན་ཐོགས་ལེ་ཅི་བྱེད་དྲན་འགྲོ་ལེ་ཨེ་མི་ཡིན། དེ་ཕི་ན་བཙལ་ཚར་དུས་བླ་མས་རྒྱབ་སྡོད་ཟེར་ན་མདུན་འདུག་ཕར་རྒྱབ་རྒྱུག་ཟེར་ན་ཚུར་རྒྱབ་རྒྱུག་ཡིན། ཚོང་ཁ་མ་རྒྱག་ཟེར་ན་ཚོང་ཁ་རྒྱག་ཡིན། མར་སོང་ཟེར་ན་ཡར་འགྲོ་ཡིན་ཟེར་ན་བླ་མ་ཐུགས་དཀྲུག་ཟེར། རང་ཉིད་ཚོགས་ངན་བསགས་ཟེར། འགྲོ་ལེ་དེ་མི་འགྲོ་ལེ་དགའ་ཙེ་མ་གཏོགས་གི་སོང་ཟིག་གི་ཕན་ཐོགས་མེད་ལེ་རེད་འགྲོ། ད་ཨ་ན་འདྲ་ཡིན་ན་ཁྱེད་རྣམ་པ་རང་གི་དེ་འདྲ་རྩ་བ་ནས་བཟོ་སྲོལ་མེད། རྗེས་མ་ག་དོག་མི་མང་པོ་ཡོད་ས། བླ་མ་གཞན་དང་འདྲ་ས། བླ་མ་ཉམ་ཆུང་ཡོད་རེད་ལ། ང་འདྲ་ཡིན་ན་ཉམ་ཆུང་ཡོད་ལ་མ་ཤོད་པ་སྡུག་མོ་ཡོད་རེད་ལ། དེ་རྒྱུ་མཚན་དེ་རེད། དེ་ཁྱེད་རང་སྤྲོ་ལེ་རེད་ལ། ཡིན་དེ་ཅིག་ཁ་མང་ཆེ་ཅི་ཞིག་ཟེར་ན་ཤེས་མ་རེད། བླ་མ་ཚོ་རེ་ཉམ་ཆུང་ཤོད་པ་ཡོང་ཡོད་ལེ་རེད་ལ། རྒྱུ་མཚན་དེ་ལས་མ་རེད། དེ་ཚོ་གི་བཀའ་ན་བླ་མས་ཅི་ཅི་ཟེར་ན་དེ་བྱེད། དེ་ནས་འདུག་ས་མ་རྙེད་ནའང་ཕང་ཁ་ལེན་ཡོད་གི་རེད། ཅི་སྡུག་ལེ་མ་རེད་མེད། དེ་ཚོ་རེ་གོ་ཤེས་ཆེན་པོ་ཡོད་ལེ་རེད། ཅེས་དཔེར་ན་ཀྱེ་རྡོ་རྗེ་དབང་པོ་ལྟ་བུ་ཐོབ་མ་རེད་ཟེར་ན་ཤོ་གོ་དགོས་ཟེར། འོ་ཡ། དེ་ནས་ཅི་ཟེར་གི་ལེ་རོ་གོ། ཕར་རྒྱབ་ཕུ་ན་རྒྱུགས་སུ་ཟེར་ན་མདུན་ན་འདུག་གོ་གི་ཟེར། ཁྱོད་མི་སོང་ཟེར་ན་ཡར་འགྲོ་ཡི་ཟེར། ཡར་སོང་ཟེར་ན་མི་འགྲོ་ཡི་ཟེར། དེ་བླ་མ་དང་ཤེས་ག་རེ་ཞུ་དགོས་མི་ཚོ་རེ་ཡོད་ལེ་རེད། དེ་འདྲ་རྩ་བ་ནས་བཟོ་རུང་ལེ་མ། གཅིག་ན། གཉིས་ན་དེ་ནས་ཆོས་ཞུ་ཡི་བླ་མ་སུ་ས་སོང་ན་ཤིན་ཏུ་བག་ཡོད་དྲང་མོ་བཟོ་ལྷན་བལྟ་གི་ལེ་རེད་དོ། དེ་ལས་ཡག་པོ་དྲང་མོ་ཡོད་ལེ་རེད། དཔེར་ན་ཁ་ཐོག་མཁན་པོ་ཤེས་རབ་ཕུན་ཚོགས་ཟེར་གྱི་དེ་བླ་མ་རྡོ་རྗེ་འཆང་གི་གསུང་རེད་ཟེར། ད་གནའ་སྔ་ཟེར་ནས་སྐལ་བ་བཟང་པོ་ཡོད། དུས་ཚོད་ཡག་མོ་ཡིན་ཚར་དུས། ལམ་ནང་ལ་ཇག་པ་འགྲོ་ནི་མི་ཇག་རྗེས་ལ་ལྟ་ཁྱེར་འགྲོ་མི་ཡོད་རེད་ལ། ད་དེ་འདྲ་འདྲ་བླ་མ་དང་ཨ་ནེ་རིགས་ལས་ཡིན་ན་ལམ་ཁ་མེད་པ། དེ་ དེ་ནས་ཞྭ་ཕུད་བོད་སྐད་ལ་མི་ལེན་གུས་ཞབས་བྱེད་རེད། ད་དེ་རིང་ཁ་སང་འདྲ་ཡིན་ན་ཇག་པ་མི་དགོས་རྒྱུ་དང་འཁོར་ལོ་མཁྲིས་མ་ཁུ་མི་ནང་ཤོག་གུས་ཞབས་ཚུར་བཟོ་རྒྱུ་མི་དགོས་ཕར་བཟོ་ན་ཅི་ཤེས་དྲན་ག་འདྲ་བཟོ་འདུག་ལ། དེ་འདྲ་བཟོ་ཉན་རེད་མ་རེད། རྩ་བ་ཉིད་ནས་སྤྱིར་བཏང་གི་སུ་དང་སུ་ལ་ཡིན་ན་དེ་ནི་ཁྱེད་རྣམ་པ་ནང་མ་འོངས་པ་ན་ཆོས་གོས་འགྲོ་དུས་ཀུན་སྤྱོད་དེ་ཚོ་ཡག་པོ་བསྟེན་དགོས་རྒྱུ་དེ་གལ་ཆེན་པོའི་ནང་གི་ཆེན་པོ་ཞིག་རེད། དེ་ལ་དེ་ཡིན་བཟུང་དེ་ད་ལྟ་ང་རང་ཚོ་འདི་ན་ཀུན་སྤྱོད་ཡག་པོ་བསྟེན་དེ་དམིགས་བསལ་འདི་དགོས་ཟེར་ཟེར་ན་ཅི་མེད། ཕལ་ཆེར་སྐོར་འདྲ་གོ་གོ་ཟེར་ན་འཛིན་པ་མེད་འདུག་དེ་དེ་ཅི་ཁོ་གི་ས་མ་རེད། དེ་ཀུན་སློང་དེ་ད་ཡིན་གཅིག་མིན་གཉིས་བསམ་བློ་གཏོང་གི་ལ་རེད། ཁྱེད་རྣམ་པ་ནང་ལུས་པོ་ཆོས་ར་ནང་ཕེབས་པ་ནང་བཞིན་གྱི་ལུས། བརྩེགས་པ་ནང་བཞིན་གྱི་སེམས་དེ་ཆོས་ར་ནང་ཚུར་བཀུག་ལས་ཡག་པོ་ཞིག་ཉན་འདུག་གི་ལ་རེད། ཚོ་རེ་ཨེ་ན་ཆོས་གོ་སུ་ཡོད་མེད་ཞིག་ཡིན་སྐད། ད་ང་སྐད་ཅེས་ཟེར་གི་རོ་གོ་ཡང་བོ་ཅིག་རྗེས་ཤེས་མི་འདུག་ལ་དེ། དེ་ནས་དེ་ཡི་གི་རྒྱུ་མཚན་ཞིག་ཨེ་གོ་མི་ཤེས་ཏེ། ད་ཡིན་གཅིག་མིན་གཉིས་གོ་དགོས་འདུག་གོ་གི་རེད་གོ་སོང་སོང་འདྲ་ཞིག་ཉན་འདུག་དང་གོ་གི་རེད་མེད། ད་ཕལ་ཆེར་ཅིག་གོ་ལི་ཉན་ག་ཡོད་མ་རེད་དྲན་དགོས་འདུག་དོ་ཡིན་ན་གོ་ལེ་མ་ར་ཡག་པོ་ཅིག་གསན་དགོས་ཀྱི་གལ་ཆེན་པོ་རེད། གནའ་མི་དེ་ཁ་སྦུག་ལྟ་བུ་ཞན་ད་ངེད་རི་ནང་དུས་རྒྱུན་ཁྱེད་རྣམ་པ་ནང་ཆོས་གི་ཕན་འགྲོ་དེ་དེའི་གི་ཤན་གསུངས་ཏེ་སྤོང་དགོས་ལ་རོགས། སྣོད་ཁ་སྦུག་གོ་ན་སྟེང་ཆུ་བླུགས་ན་ནང་ལ་འགྲོ་མ་ལ། ཁྱེད་ནང་གཉིད་རྒྱུ་འདྲ་རེད། གཉིད་མ་བསྡད་ན་ཐང་མེད་ཐང་མེད་འདྲ་རེད། འོ་དེ་འདྲ་ཅིག་མ་བྱས་ན་བླ་མ་ཡིན་ན་དེ་ཕར་ཕར་ཅིག་གི་རེད་ན་ལོ་གཅིག་སྟོང་སོང་སོང་འདྲ་ལྟད་མོ་འདྲ་ལྟོས་བསྡད་དུ་ཆོས་གོ་ཐག་མ་རེད། ཤན་ལས་ནི་ཐ་ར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 ་གོ་འདུག་རེད་ལ་ཅི་མཛད་དེ་འདྲ་གནས་ཀྱི་མི་ཤེས། ཁྱེད་ནང་ལྟོ་ཀོ་རེ་ཚེ་རེ་ཚེ་རེ་ཏིའི་རྩེ་གཅིག་ཡིན་ཚར་ནས་བཟུང་སྟེ་ཆོས་སྐད་ཆད་ཚར་འགྲོ། ཅི་གསུང་ཐེ་གོ་སོང་སོང་འདྲ་དེ་དེ་འདྲ་གཏོང་ནི་རེད་འགྲོ་བརྗོད་རེད་དེ། མ་རྩ་མི་ཡིན་ལས་དོན་གྱི་ཡང་མོ་ཉལ་གི་ལ་རེད། སྣོད་ཁ་སྦུག་ལྟ་བུ་གི་ཤན་དེ་སྤོང་ལ་ལུས་ངག་ཡིད་གསུམ་གཅིག་ཏུ་སྒྲིལ་ལ་ཉལ། འོ་ཡ་དེ་གཅིག་སྣོད་ནང་དུ་ན་ཁ་ཡར་སློང་ན་དེའི་ནང་ཆུ་འདྲ་འོ་མ་འདྲ་བླུགས་ན་འོང་། དེའི་ནང་དུག་འདྲ་ལས་ཐི་ཡ་འདྲ་ལས་ཡོད་ན་ཆུ་འོ་འཕྲོ་ལ་འོ་མ་འོ་འཕྲོ་ལ་རེད་རེད་ལ། ཆོས་ཡག་པོ་ཅིག་བཤད་དེ་ལས་ཡིན་ནའང་ཆོས་ཀུན་སློང་ངན་པ་ཅིག་ཉན་དེ་ལས་ན་ཆོས་ཕན་ཐོགས་ལས་མ་རེད་ཨ། ཀུན་སློང་དག་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་ཅི་མཛད་ཟེར་གྲོགས་ཁ་ཅི་ཟེར་བསྡད་གྲོགས་ཟེར་ངས་ཉན་གྱི་མ་རེད་ཟེར་ལ་བྱེད་ནོ་ལ། ཅི་འདྲ་འདྲ་ཅི་ཟེར་འུ་ཁ་ཅི་ཟེར་བསྡད་འུ་གཏམ་དཔེ་ཅི་ཟེར་བྱེད་འུ་སུ་ལ་ཚིག་ངན་བསྡད་འུ་ད་ལྟས་ཟེར་གི་བསམ་ག་མཛད་དེ་ད་འོ་ཅི་ཟེར་ཅི་འདྲ་སོང་སོང་འདྲ་མ་ཡོད། ང་ལ་ཕན་པའི་གི་ལྷ་བཞག་ཅིག་ཅི་གསུང་བརྗོད་ན་སོང་སོང་འདྲ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་གི་དེའི་ཆེད་དུ་ངས་དམ་པའི་གི་ཆོས་ཀྱི་སེམས་ཀྱི་དྲིན་ལས་ཀུན་སློང་དེ་ཁུར་དང་དེ་ནས་སྣོད་ལས་ཕར་དྲི་མ་བཀྲུ་ཚར་ན་ཆུ་བླུགས་ན་ཆུ་གི་གོ་ཆོད་རེད། འོ་མ་བླུགས་ན་འོ་མ་གོ་ཆོད་ལེ་རེད་ལ། དེ་ཆོས་ཡག་མོ་གོ་ན་གོ་ཆོད་ལེ་རེད། དེ་ནས་ཆོས་ཅི་འདྲ་ཅིག་ངན་འགྲོ་ངན་གྱི་ཅི་ཞུས་ན་གོ་ཆོད་ལེ་རེད། དེ་ཞིག་རྗེས་ཉིད་ལས་མ་རེད། ཀུན་སློང་བཟང་པོ་ཞིག་ཁུར་གི་སེང་གེ་ལ་ད་ཆོས་ཀྱི་ཕན་འགྲོ་དྲན་རེད་ནས་ཀུན་སློང་དེ་ཁུར་གི་ལེ་རེད། དེ་བས་ཀྱི་སྟེང་དུ་ལས་འོང་སྣོད་དེ་ཁ་ཡར་སློང་དྲི་མ་ཕར་བཀྲུ་ཆུ་འདྲ་འོ་མ་འདྲ་བླུགས་ན་ཁུང་ཕུག་བསྡད་ན་ག་ལེ་བྲོས་འགྲོ་ཉིན་ཅིག་མི་རིགས་རེད་འགྲོ་ལེ་རེད། དེ་བཞིན་དུ་ངེད་རིགས་ནང་གི་ཀུན་སློང་ཡག་མོ་ཁོ་ཡག་མོ་ཉན་ཡིན་ན་བསམ་མནོ་མ་གཏོང་ན་ག་ལེ་ག་ལེ་རྗེས་འགྲོ་ལེ། ད་དེ་ནས་ཁྱེད་རྣམ་པ་རྣམས་ད་རེས་བཤད་ཟིན་ད་རེས་ལ་བསམ་མནོ་གཏོང་སང་ཉིན་ལ་བསམ་མནོ་གཏོང་གནངས་ཉིན་ལ་བསམ་མནོ་གཏོང་གི་རེད། ད་ཀོ་ཅིག་བླ་མ་ལ་དགའ་དད་སྤྲོ་གསུམ་གདམས་ངག་དེ་ཚོ་སེམས་ནང་དྲན་ཏེ་དེ་ནས་བཞེས་རོགས་ཟེར་ན་བཞེས་རྒྱུ་མེད་མི་ཞིག་ངེས་པ་ཅན་དུ་རེད་རྒྱུ་ལ་དེ་ཚོ། གཅིག་ན་གཉིས་ན་དེ་ནས་བཞེས་མ་འདྲ་བླ་མ་ཚོ་ཆོས་ཞུ་ཡི་འགྲོ་དུས་དད་པ་དག་སྣང་ཡག་མོ་ཡོད་ས་ཅིག་ལ་འགྲོ་དགོས་རེད། དེ་ང་རང་ཚོ་བཙན་པོ་སུ་གཅིག་གིས་བཟོ་སྲོལ་ལ་མ་རེད། སོང་མ་ལེ། དེ་ཨེ་ན་ལ་བཟོ་སྲོལ་མ་གཞན་དག་ལ་བཟོ་སྲོལ་ལ་མ། ཚོ་རེ་ཆོས་གོ་དགོས་ལ་ལ་སྐུ་མདུན་བཟོ་དགོས་ལ་ལ་ཡོད། དེ་ཚོ་རྩ་བ་ནས་ཕན་ཐོགས་ནས་ཡོད་མ་ཉེས་མེད་ཁ་རོག་འདུག་གི་རེད། འགྲོ་ཉེས་ལས་མ་རེད། དད་པ་དག་སྣང་ཡོད་ས་ཅིག་ཡིན་ན་ཆོས་ཉི་མ་གཅིག་ཡིན་ན་སྐར་མ་5་ཡིན་ན་ཞུ་ཡི་འགྲོ་གི་རེད། སྤྱིར་བཏང་གི་ད་ཆོས་དེ་ལ་ཡག་གི་དེ་ང་རང་འདྲ་ཡིན་ན་ཉམས་མྱོང་འདི་འདྲ་ཅིག་ཡོད་རེད་བསམ་ལེ། ད་བཤད་མི་དེ་ལ་ཡག་གི་གྲངས་མེད་ཡོད་མ་རེད། ཞུ་མི་དེ་དང་དད་པ་ཆེ་ཆུང་གྲངས་མེད་རག་ལས་ལེ་རེད། ཞུ་མི་དེ་ཞིག་བླ་མ་དེ་ལ་དད་པ་བྱས་ན་ཅི་གསུངས་ན་ཡག་སྣང་གྲངས་མེད་ཁ་ལེ་རེད། བཙན་མོ་ཅིག་གསུངས་ན་དེ་འདྲ་ཤེས་ཡག་ཅིག་གསུངས་འདུག་སོང་སོང་འདྲ། ཆོས་གཅིག་གསུངས་ན་ལོས་བདེ་སོང་སོང་འདྲ། གཉིས་གསུངས་ན་ལོས་བདེ་སོང་སོང་འདྲ་བརྗོད་ལེ་རེད། ཆོས་ཞུ་སའི་གི་བླ་མ་དེ་ལ་དད་པ་དང་ཡིད་ཆེས་ཡག་མོ་ཅིག་མེད་ན་ཡག་མོ་ཅི་འདྲ་ཅིག་གསུངས་བསྡད་ན་ཞུ་མི་སྡུག་ཚར་དུས། ཨ་ཡེ་ཅི་ཟེར་འདུག་ཡིན་ཞེས་སོང་སོང་འདྲ། ད་དེ་ནི་སེམས་མང་ཆེ་བ་དེ་སོང་སོང་འདྲ། ད་དེ་ནི་སེམས་ཉུང་ཆེ་དེ་སོང་སོང་འདྲ། ད་དགོས་ས་དེ་ལ་ནི་མི་ཟེར་དུ་མི་དགོས་ས་ལ་དེ་ལ་ནི་ཟེར་འདུག་ཚུལ་སོང་སོང་འདྲ། དེ་འདྲའི་གི་ཀུན་སློང་ལོག་པ་རང་ཆགས་སྲིད་ལེ་ར། དེ་ནི་ང་རང་ཚོ་འདྲ་ཡིན་ན་ཡིད་ཆེས་རེ་རེ་ཡོད་ས་ལ་བླ་མ་ཚོ་ཆོས་གོ་ཡིན་ན་དེ་ནི་ཡག་མོ་ཡོད་ལེ་ར། དེ་ཡིད་ཆེས་ཡོད་ས་མེད་ས་དེ་བླ་མ་ཉོ་རྒྱུ་གཙོ་བོ་ཡོད་མ་རེད། རང་རང་རེད། རང་རང་གི་ཡིད་ཆེས་བ་ན་སུ་ལ་ཡིན་ན་ཡང་དེ་ཅི་ཤེས་བ་བརྗོད་ལེ་རེད། ཡིད་ཆེས་མ་ན་རྒྱལ་བ་ཤཱཀྱ་ཐུབ་པའི་གི་སྐུ་མདུན་ལ་ཆོས་ཞུ་མི་དེ་ཚོ་ཐམས་ཅད་ཡང་དེ་ནི་ཕན་ཐོགས་མ་བྱུང་སོང་བ་རེད། དེ་ནི་ད་ལྟ་གི་ང་རང་ཚོ་གི་རྩ་བའི་བླ་མ་ཚོ་གི་བཞུགས་གི་འདི་ཚོ་ཐམས་ཅད་གི་ལ་ར་ར་རེ་རེ་ཚེ་སངས་རྒྱས་བྱང་ཆུབ་སེམས་དཔའ་ཁོང་རྣམ་པ་ནང་གི་མདུན་ལ་གདུལ་བྱ་འདུལ་མ་དོ་ཟེར། སེམས་རྒྱུད་ཕན་མ་དོ་ཟེར་ར་ར་རེ་རེ་རྩིས་ལེ་རེད། དེ་དེ་འདྲ་རེད་དེ་གཙོ་བོའི་གི་གཙོ་བོ་ད། ཆོས་བཤད་མི་གི་བླ་མ་དེ་ལའང་མཚན་ཉིད་ལྡན་གི་ལེ་རེད་མེད། སློབ་མས་གསོལ་བ་བཏབ་ན་ཞལ་ལག་ཆེན་པོ་འཇུ་རྒྱུ་ཡོད་མ་རེད་གསུངས་ལེ་རེད་དེ། གཙོ་བོ་དེ་འོང་སློབ་མ་ལའང་མཚན་ཉིད་ཅིག་ལྡན་གི་ལེ་རེད་དོ། དེ་ཡག་པོ་ཡོད་ལེ་རེད། དེ་ངེད་རིགས་ནང་དཔེ་འདྲ་ཅིག་ཡིན་ན། ཨོ་ཅ་ལག་འདྲ་ཅིག་ཡིན་ན་ཁུར་རྒྱུ་གཙོ་བོ་ད་ཅི་ཟེར་གི་རེད་རེད་གོ། སྨན་འདྲ་ཅིག་ཡིན་ན་ཟ་རྒྱུ་གཙོ་ཆེ་ལེ་རེད། ད་ཟ་མི་ཞིག་ཟ་ལུགས་ཡག་མོ་བཟོ་རྒྱུ་དེ་གཙོ་ཆེན་པོ་རེད་ལེ། སྨན་ཡག་པོ་བྱོན་ལེ་ན་ཟ་མི་ཡག་མོ་ཞིག་ཟ་ལུགས་ཡག་མོ་མ་བྱས་ལེ་ཡིན་ན་དེ་ཕན་ཐོགས་ཡོད་ལེ་མ་རེད་དེ། དེ་ནས་བླ་མའོ་བླ་མར་མཚན་ཉིད་ལྡན་གི་ལེ་རེད་དེ། སློབ་མ་ལའོ་མཚན་ཉིད་ཡག་པོ་ལྡན་གི་ལེ་རེད་མ་གཏོགས་གི་ཆོས་ཅི་བཤད་ན་ཕན་ཐོགས་ཡོད་ལེ་མ་འཕྲོ་བརླག་དང་ཆུད་ཟོས་གྲོགས་མོ་རེད་འགྲོ་ལེ་རེད། སློབ་མ་ལ་མཚན་ཉིད་ནང་གི་གཙོ་བོའི་གཙོ་བོ་དེ་དད་པ་དང་ཡིད་ཆེས་གཉིས་པོ་དེ་རེད། དེ་ཡི་ལྷག་ཙམ་སློབ་མ་ལ་ཡོད་མ་རེད། སློབ་མ་རབ་ཏུ་བྱུང་ན་ཁྱེད་རྣམ་པ་རྣམས་ཤེས་ན་ཨ་འདི་ཡི་དགའ་ཆོས་ཤེས་ཟིན་གི་སློབ་མ་ཡག་པ་རེད་འགི་སོང་སོང་འདྲ། འདི་སྡུག་ཆོས་ཤེས་ཟིན་མིན་གི་སློབ་མ་སྡུག་པ་རེད་སོང་སོང་འདྲ་ཡིན་གྱི་རེད་དེ་གཙོ་བོ་དེ་རེད་ལེ་མ་རེད། ཡིད་ཆེས་ཁྱད་པར་ཅན་དད་པ་ཡག་མོ་ཡོད་ན་ད་དེ་སློབ་མ་རབ་ཏུ་གྱུར་པ་མཆོག་ཏུ་གྱུར་པ་དེ་རེད་དེ་ལེ་རེད། དེ་སྤྱིར་བཏང་གི་སྔགས་ཀྱི་དབང་བསྐུར་འདྲ་བསྐུར་གི་ན་སློབ་མ་དེ་ལ་མཚན་ཉིད་མང་པོ་ལྡན་གི་ལེ་རེད། ད་མདོ་ཕ་རོལ་ཏུ་ཕྱིན་པའི་གི་ཆོས་འདི་ཚོ་བཤད་ས་གི་སློབ་མ་དེ་ལ་མཚན་ཉིད་ཅི་འདྲ་ཅིག་ལྡན་གི་རེད་ཟེར་ལེ་ཡིན་ན། དད་པ་དང་བླ་མས་ཇི་སྐད་གསུངས་པ་ལ་ཡིད་ཆེས་བྱེད་པ་ཅིག་དེ་ནི་དགོས་ལེ་རེད་གསུངས་རེད། ད་དེ་ལྟར་དུ་ཡིན་ལེ་ས་ད་དེ་ཟིན་པ་གནང་བ་གོ། ད་བཤད་རྒྱུ་ཆོས་དེ་འདི་ཡིན་གསུངས་རེད། འདི་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱིས་བགྲོད་པར་བྱེད་པའི་གི་ལམ། སངས་རྒྱས་ཀྱི་གསུང་རབ་ཟབ་མོ་མདོ་སྡེ་ཐམས་ཅད་ཀྱི་ཉམས་ལེན་གྱི་གནད་ཕྱོགས་གཅིག་ཏུ་བསྡུས་པ་ཟེར་བ་རེད། སངས་རྒྱས་ཀྱི་གསུང་རབ་ཟབ་མོ་མདོ་སྡེ་ཐམས་ཅད་ཀྱི་ཉམས་ལེན་གྱི་གནད་ཕྱོགས་གཅིག་ཏུ་བསྡུས་པ། སངས་རྒྱས་ཀྱི་གསུང་རབ་ད་མདོ་སྡེ་དང་། དེ་ནས་དེ་སོགས་ཐམས་ཅད་ཀྱི་ད་ཅི་ཟེར་གི་ལ་རོ་གོ། གསུང་རབ་ཟབ་འདི་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱིས་བགྲོད་པར་བྱེད་པའི་ལམ་གསུང་གི་འདུག་ད་འདི་ཞེན་པ་བཞི་བྲལ་གྱི་ལམ་ཀ་འདི་སྔར་གྱི་སངས་རྒྱས་དེ་ཚོ་འདི་འདྲ་གི་ཆོས་ཀྱི་ཉམས་སུ་ལེན་ལ་སངས་རྒྱས་སུ་ཟེར་རེད་གསུངས་ལ་རེད། ད་ཞེན་པ་བཞི་དང་ཅོ་ཅོ་ཟེར་དེ་འདྲ་རེད། ད་ཞེན་པ་བཞི་དང་བྲལ་བ་གྱི་ཆོས་ཀྱི་ཉམས་སུ་ལེན་གི་ལ་རེད་ལ། དེ་ནས་ད་ལྟ་སངས་རྒྱས་དང་རྒྱས་བཞིན་པ་འདི་ནང་འདི་ཉམས་སུ་ལེན་ལ་སངས་རྒྱས་ལ་རེད་གསུངས་ལ་རེད། མ་འོངས་པ་ན་སངས་ག་ལེ་རྒྱས་གི་ང་ཚོ་ལྟ་བུ་འདྲ་དེ་ཚོ་ཐམས་ཅད་འདི་འདྲ་གི་སངས་རྒྱས་ལ་ལམ་ད་ཉམས་སུ་ལེན་གི་རེད་ཟེར་ར་ར། སངས་རྒྱས་ཐམས་ཅད་ཀྱིས་བགྲོད་པར་བྱེད་པའི་གི་ལམ་འགྲོ་སྲིད་ཀྱི་ལམ་ཀ་ལྟ་བུ་དེ་དེ་ནས་འདི་རེད་གསུངས་ལེ་རེད། སངས་རྒྱས་ཐམས་ཅད་ཀྱིས་བགྲོད་པར་བྱེད་པའི་གི་ལམ། སངས་རྒྱས་ཀྱི་གསུང་རབ་ཟབ་མོ་མདོ་སྡེ་ཐམས་ཅད་ཀྱི་ཉམས་ལེན་གནད་ཕྱོགས་གཅིག་ཏུ་བསྡུས་པ། སངས་རྒྱས་ཀྱི་གསུང་རབ་ཟབ་མོ་མདོ་སྡེ་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་གྱི་གནད་འགག་དེ་ཚོ་ཐམས་ཅད་ཕྱོགས་གཅིག་ཏུ་ཚུར་བསྡུས་ཟིན་གསུངས་ལེ་རེད། འདི་ཞེན་པ་བཞི་བྲལ་གྱི་མན་ངག་ཉམས་སུ་ལེན་པ་ལ། ད་ཆོས་དེ་ལས་བཀའ་དང་བསྟན་བཅོས་མན་ངག་ཟེར་གསུངས་རེ་ཡོད་རེད་རེད་དེ། འདི་མན་ངག་རེད། ཞེན་པ་བཞི་བྲལ་གྱི་ཉམས་ལེན་མན་ངག་ཉམས་སུ་ལེན་པ། མན་ངག་ཟེར་ན་གདམས་ངག་ཟེར་ན་ཁྱད་པར། ང་ཚོ་ལ་བླ་མས་མན་ངག་གནང་བྱུང་། བླ་མས་གདམས་ངག་གནང་བྱུང་ཟེར་ལེ་རེད། དེ་ཅི་འདྲ་ཅིག་ཟེར་ཏེ་ཟེར་ན་ཚིག་ཉུང་ཉུང་མ་རེད། ཕན་ཐོགས་ཆེན་པོ་དོན་དག་ཆེན་པོ་བསྟན་ཐུབ་མི་གི་གསུང་དེ་ལྟ་བུ་ལས། དེ་ནས་གདམས་ངག་མན་ངག་གསུངས་ད་ལེ་རེད། དེ་ནས་ཡིད་ཆེས་ཀྱི་ཁུངས་བཙུན་པ་ཞེས་པ་བླ་མ་བརྒྱུད་པའི་གི་ལོ་རྒྱུས་གདམས་ངག་དངོས་གཉིས་སོ། ད་འདི་དང་པོ་བླ་མ་བརྒྱུད་པའི་གི་ལོ་རྒྱུས་འདྲ་ཡིན་ན་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་ས་སྐྱ་པ་ཆེན་པོ། དགུང་ལོ་12་བཞེས་པའི་གི་དུས་སྙིང་རྗེ་ཆེན་པོ་བ་རི་ལོ་ཙཱ་བ་བླ་མ་བསྟེན་པའི་ཆོས་གསུངས། བླ་མའི་གསུང་གི་ཆོས་ཀྱི་ཕ། ཇོ་སྲས་ཀྱི་བུ་ཡིན་པས། སློབ་གཉེར་བྱ་དགོས་ཤིང་། དེ་ལ་ཤེས་རབ་དགོས་པས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྒྲུབ་པ་གྱིས་གསུངས་ནས་འཇམ་དབྱངས་ཨ་ར་པ་ཙ་ན་བའི་རྗེས་གནང་དང་ལུང་གནང་ཞིང་བླ་མས་སྒྲུབ་གྲོགས་མཛད་ནས་བླ་བྲང་རྙིང་མར་སྒྲུབ་པ་མཛད་པས། མཛད་པ། བར་ཆད་ཀྱི་ཆོ་འཕྲུལ་ཅུང་ཟད་བྱུང་བ་མི་གཡོ་བ་སྔོན་པོའི་སྒོ་ནས་བཟླས་དང་ཆོས་སྲུང་གི་སྒོ་ནས་བཟློག་པར་མཛད་ཅིང་། ཟླ་བ་6་སྒྲུབ་པ་དུས་གཅིག་གིས་མཛད། འཕགས་པ་འཇམ་དཔལ་དབྱངས་ཀྱི་རིན་པོ་ཆེ་ཡི་ཁྲི་ཡི་སྟེང་ན་ཆོས་འཆད་ཀྱི་ཕྱག་རྒྱ་ཅན་བཟུང་བའི་བཞུགས་སྟངས་ཀྱི་དགོས་པ་འཁོར་བྱང་ཆུབ་སེམས་དཔའ་གཉིས་དང་བཅས་ཏེ་མངོན་སུམ་དུ་ཞལ་གཟིགས་ཏེ། ད་འདི་མ་གསུང་སྟངས་དེ་རེད། དེ་ནས་གསུང་སྟངས་དེ་ཅི་འདྲ་རེད་ཟེར་ལེ་ཡིན་ན། ད་སྔོན་གྱི་དུས་སུ་ལས་དེ་ནས་ང་རང་ཚོ་ལས་ས་སྐྱ་པ་ཡི་གི་གཙུག་གི་ནོར་བུ་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་ཟེར་ལེ་བརྗོད་ལེ་རེད་ལ། དེ་དེ་འདྲའི་གི་ཀུན་དགའ་སྙིང་པོ་ཟེར་ལེ་དེ་དགུང་ལོ་12་བཞེས་འདུག་དུས་ཁོང་རང་གི་བླ་མ་བ་རི་ལོ་ཙཱ་བ་ཟེར་ལེ་དེ་བསྟེན་ཟེར་རེད་གསུངས་ལེ་རེད། ཁོང་གིས་ད་ཁྱོད་ཀྱི་ཕ་དེ་ཇོ་སྲས་རེད་ཡ་དེ། དེ་ནས་ས་སྐྱ་པ་ཡི་གི་ཨོ་ཁྱོད་རང་གི་བསྟན་པ་དེ་འཛིན་གྱི་དུས་ཁྱོད་རང་གི་ཤེས་རབ་ཆེན་པོ་དགོས་རེད། ཤེས་རབ་དགོས་ན་སློབ་གཉེར་བྱེད་ཀྱི་རེད། སློབ་གཉེར་བྱེད་ཀྱི་ལེ་ཡིན་ན་དང་པོ་ཁྱོད་ལ་ཤེས་རབ་དགོས་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྒྲུབ་པ་ཅིག་བྱེད་ཀྱི་ལེ་རེད་གསུངས་རེད་རེད་གསུངས་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྒྲུབ་པ་རྫོགས་ཀྱི་རེད་ཟེར། རྗེ་བཙུན་འཇམ་དབྱངས་དེ་ནས་དམར་སེར་གྱི་རྗེས་གནང་ལུང་དང་བཅས་པ་ཅིག་གནང་། དེ་བླ་མ་ཤེའུ་སྒྲུབ་རོགས་བྱས་ལེ་དོན་ཉིད་དེ་ནས་བླ་བྲང་རྙིང་མ་སྒྲུབ་པ་མཛད་ཟེར་ན། ད་ཡིན་ན་ད་ལྟ་ང་རང་ཚོ་ཁྱེད་རྣམ་པ་རྣམས་ས་ཆ་ལ་འགྲོ་མྱོང་བ་ཡིན་ན་ས་ཆ་འཇམ་དབྱངས་ཕུར་པ་ཟེར་ས་ཕུག་ཅིག་གི་ལ་དེའི་གི་ནང་དུ་ནི་སྒྲུབ་པ་མཛད་ལེ་རེད་གསུངས་རེད། དེ་ནས་དེ་འདྲའི་གི་སྒྲུབ་པ་དེ་མཛད་འདུག་དུས་དེ་ནས་ཟླ་བ་6་ལས་དུས་གཅིག་གི་ཚེ་ན་ད་ཟླ་བ་6་མ་ཚང་ཚང་དུ་ན་འདྲ་ད་ག་ཚད་ཚད་ཡིན་ཚེ་ན་དེའི་གི་ཚེ་ན། དེ་ནས་རྗེ་བཙུན་འཇམ་པའི་དབྱངས་དེ་རིན་པོ་ཆེ་ཡི་གི་ཁྲི་གཅིག་གི་སྟེང་ན་ཆོས་འཆད་ཀྱི་ཕྱག་རྒྱ་ཅན་མཛད་ལེ་བཟུང་བའི་འདུག་དང་དེ་ནས་ཅི་ཟེར་གི་རེད་གོ་ཞབས་ཞུ་མཛད་ལེ་འཁོར་བྱང་ཆུབ་སེམས་དཔའ་གཉིས་ཕར་རྒྱབ་ཚུར་རྒྱབ་ལེ་ཡོད་ལེ། ཞལ་མངོན་སུམ་དུ་བཀོད་ནས་ཀུན་དགའ་སྙིང་པོ་ལས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་རེད་ཟེར་ཏེ་གཟིགས་ས་དེ་དེ་ནས་ཡིན་ན་ཡིན་དེ་ལ་ཡིན་ར་ས་སྐྱ་འཇམ་དབྱངས་ཕུར་པ་དུས་ཚོད་དེ་དེ་ནས་ཀུན་དགའ་སྙིང་པོ་དགུང་ལོ་12་ཡིན་པའི་གི་ཚེ་ན། དེ་དེ་དུས་ཅི་གསུངས་ཟེར་རེད་ཟེར་ལེ་ཡིན་ན། དེ་ནས་དེའི་ཚེ་འཕགས་པ་འཇམ་པའི་དབྱངས་ཀྱིས་ཞལ་དེ་ནས་ཡིན་མ་ཆོས་ཀྱི་གཏམ་ཡང་ཟེར་ཟེར་གདམས་ངག་ཅིག་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། ཞེས་པའི་ཚིག་རྐང་བཞི་པོ་འདི་གསུངས། ཚིག་བཞི་གཅིག་ད། རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ལས་དེ་ནས་ཀུན་དགའ་སྙིང་པོ་ལས་དེའི་གི་སྐབས་ནས་མ་གསུངས་ཟེར་ཟེར། དེ་ཀུན་དགའ་སྙིང་པོ་ཞིག་ད་དེའི་གི་དོན་དག་དེ་ཚོ་ལ་བསམ་བློ་གཅིག་གཏོང་དུས་མདོ་ཡོངས་སུ་རྫོགས་པ་གི་ཆོས་ཀྱི་ཉམས་ལེན་སྙིང་པོ་དེ་ད་དེའི་གི་ནང་དུ་ན་བསྡུ་དགོས་གི་བསམ་ལས་དེ་ནས་ཐུགས་ལ་ཤར་ལས་དོན་དུ་རྟོགས་སོ་ཟེར་ཟེར་འདུག་འདུག་དེ་ལ་ཡིན་ས་རེད། དེ་དེའི་ཉམས་སུ་བླང་བ་ལ་བརྟེན་ན་ཁོ་རང་གྲུབ་པ་ཐོབ་སོ་ཟེར་ལས་ཡིན་ས་རེད་ལ། ཞེས་པའི་ཚིག་རྐང་འདི་གསུངས། དེའི་གི་དོན་ལ་ཐུགས་བསམ་མཛད་པས། ད་དེའི་དོན་ལ་ཐུགས་བསམ་ཅིག་མཛད་ཅི་འདྲ་ཅིག་གསུང་གི་ད་དུས་སངས་རྒྱས་ཀྱི་གསུང་མདོ་སྡེ་ཐམས་ཅད་ཀྱི་ཉམས་ལེན་གྱི་གནད་བསྡུས་ཤིང་ཟབ་པ་དགོངས་ནས་ཐུགས་ཉམས་སུ་བཞེས་ཁོང་གི་ཉམས་ལེན་བཞེས། དེ་ནས་ཁོང་རང་གི་སློབ་དཔོན་རིན་པོ་ཆེ་ལ་གནང་། བསོད་ནམས་རྩེ་མོ་ལ། དེ་བསོད་ནམས་རྩེ་མོ་རྗེ་བཙུན་གྲགས་པ་རྒྱལ་མཚན་ལ་འབུལ། དེ་བཞིན་ཆོས་རྗེ་ས་སྐྱ་པཎྜི་ཏ་ལ་གནང་། དེ་བཞིན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་ལ་གནང་། དེས་དེ་ནས་ཤངས་དཀོན་མཆོག་དཔལ་ལ་གནང་། དེས་གྲུབ་ཆེན་བྲག་ཕུག་པ་ལ། དེས་ཆོས་རྗེ་བསོད་ནམས་རྒྱལ་མཚན་དཔལ་བཟང་པོ་ལ། དེས་བླ་མ་དཔལ་ལྡན་ཚུལ་ཁྲིམས་ལ་གནང་། དེས་ཆོས་རྗེ་ཡེ་ཤེས་རྒྱལ་མཚན་དཔལ་བཟང་པོ་ལ་གནང་། དེས་བདག་ཅག་གི་བླ་མ་དམ་པ་ཀུན་དགའ་བཟང་པོ་ལ་གནང་ཟེར་ན་འདི་ཀུན་དགའ་ལེགས་ལྡན་ཟེར་གྱི་འདི་གི་བླ་མ་དེ་ངོར་ཆེན་ཀུན་དགའ་བཟང་པོ་ཡིན་བསམ་གི་ལ་དེར་གནང་སོང་ཟེར་རེད། ད་དེ་ནས་མི་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་བརྫུས་ཏེ། དེ་ནས་གསུང་གི་གདམས་ངག་དེ་ཚོ་ཐམས་ཅད་གྲ་མ་ཉམས་གྲུ་མ་ཞིག་པ་བླ་མ་གཅིག་ནས་གཅིག་མར་རིམ་པ་བཞིན་དུ་གཅིག་བརྒྱུད་དེ། དེ་ནས་ང་རང་ཚོ་ཡི་གི་དྲིན་ཆེན་རྩ་བའི་བླ་མ་རེད་འདུག་དཀྱིལ་འཁོར་ཀུན་གྱི་བདག་པོ་ཕ་བླ་མ་རྡོ་རྗེ་འཆང་འཇམ་དབྱངས་བསྟན་པ་ཆོས་རབ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོའི་གི་བར་དུ་ལས། དེ་ནས་སངས་རྒྱས་གཅིག་དང་གཅིག་འདྲ་བ་ཆོས་སྐྱོང་བརྒྱུད་པའི་གི་བར་མ་ཆད་པ། གསེར་རི་གི་ཕྲེང་བ་ལྟ་བུ་མེ་འབར་དུ་ཆུ་མ་དགོས་པའི་དེ་ནས་བླ་མ་བརྒྱུད་པ་དེ་ཚོ་ཐམས་ཅད་ལ་མར་བརྒྱུད་ཟེར། དེ་ནས་ང་རང་ལ་ཁོང་རྣམ་པ་ནང་འདུག་ནས་བླ་མ་རྡོ་རྗེ་འཆང་སྐུ་མདུན་ལ་མར་ཐོབ། དེ་ངས་ཁྱེད་རྣམས་ལ་མར་ཤོད་ལེ་ར་དེ་ལོ་རྒྱུས་འདྲ་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་ཅི་ཟེར་གི་རེད་གོ་ཤ་ནས་གསུངས་པ་དེ་དྲི་མ་མ་ཡལ་ནས་ཨ་ཕ་ཡོད་ལེ་རེད། དེ་འོང་སྣང་མེད་ཀྱི་ངོས་ལ་བཤད་ལེ་ན་ང་རང་ལ་ཁོང་རྣམ་པ་ནང་གི་ལྟ་བུ་གི་ཡོན་ཏན་དུ་ཆེ་བ་ལས་མ་ལས་ཏེ། ད་དེ་གནང་རྒྱུ་རེད་ཡ། དེ་ནས་ཁྱེད་རྣམ་པ་ནང་གི་ད་གནང་རྒྱུ་ཆོས་དེ་རིན་ཐང་ཆེ་དེ་འདྲ་ཡིན་ལེ། དེ་ནས་ཧ་དེ་གོ་གི་ལེ་རེད། དེ་ནས་གནང་རྒྱུ་གི་ཆོས་དེ་རིན་ཐང་ཆེན་པོ་དེ་ལྟ་བུ་ཞིག་ཡིན་དུས་ད་ངོ་མ་གདམས་ངག་དངོས་ལ་མར་འཇུག་དུས། འོ། གཉིས་པ་དངོས་ལ། སྔོན་འགྲོ་དངོས་ཀྱི་རྗེས་གསུམ་ལ། སྔོན་འགྲོ་དངོས་ཀྱི་རྗེས་གསུམ་གྱི་ནི་དང་པོ་ལ་གཉིས་ལས། སྐྱབས་འགྲོ་སེམས་བསྐྱེད་གཉིས་ཡོད་ལ། སྐྱབས་འགྲོ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་ཁྱད་ཆོས་བཞི་ལྡན་ཏེ། དེའོ་སྐྱབས་སུ་འགྲོ་བའི་ཚུལ་ནི། ཡོན་ཏན་གྱི་ཆོས་བསམ་གྱིས་མི་ཁྱབ་ཅིང་སྐྱོན་གྱི་རྣམ་པ་གང་ཡང་མེད་པའི་གང་ཟག་བདག་མེད་པ་སངས་རྒྱས་དཀོན་མཆོག་དེ་དང་བྱང་སེམས་ཕྱིར་མི་ལྡོག་པའི་ཐུགས་རྒྱུད་ན་དགོས་པའི་ལུང་དང་རྟོགས་པའི་གི་ཆོས་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པ་ཆོས་དཀོན་མཆོག་དེ་དག་ཚུལ་བཞིན་དུ་སྒྲུབ་པའི་བྱང་སེམས་ཕྱིར་མི་ལྡོག་པ་རྣམས་དགེ་འདུན་དཀོན་མཆོག་སྟེ་དེ་རྣམས་ལ་སྐྱབས་སུ་འགྲོ། འོ་འདིའི་སྐབས་ན་སྐྱབས་འགྲོ་གྱིས་གསུངས་པ་ལ་ད་སྐྱབས་འགྲོ་དེ་ངས་ཁ་ཐོང་བྱས་ནས་མ་ནོར་དེའི་ཤོག་ད་དེ་རིང་མ་བསྡུས་བསྡུས་ཤིག་གོ་འགྲོ། སྐྱབས་འགྲོ་ཟེར་དུས་ད་ངས་འདིའི་ནང་གི་དུས་རྒྱུན་ཅི་འདྲ་ཡིན་དེ་ཤེས་ཀྱི་ལེ། སྐྱབས་ཅི་འདྲ་འགྲོ་ཟེར་སྐྱབས་འགྲོ་ཟེར་རེད་ལ། དེ་ནས་དཔེར་ན་ངས་འདིའི་ནང་ནད་ན་དུས་སྐྱབས་སུ་སུ་ལ་འགྲོ་ལེ། སྨན་པ་ལ་སྐྱབས་འགྲོ་ལེ་རེད་ལ། སྨན་པ་ཁྱོད་ཀྱིས་ང་སྐྱབས་རོགས་གྱིས། སྨན་པ་ལ་རེ་བ་གྱིས་ཅེས་སྨན་པས་སྨན་བྱིན། ང་རེ་ཞིག་སྨན་ཟ། དེ་ནས་སྤྱོད་ལམ་ཅི་བསྟེན་གྱི་ན་བསྟེན། དེ་ནས་ནད་ལས་གྲོལ་ལ་སྐྱབས་དེ་འདྲ་འགྲོ་ཟེར་གི་ལ། ནད་ལ་ན་དུས་སྐྱབས་སྨན་པ་ལ་འགྲོ་ལེ། ཕོ་བ་ལྟོགས་ན་ཟ་མ་ལ་སྐྱབས་སུ་འགྲོ་ལེ། ཟ་མ་ཟ་ཕོ་བ་རྒྱགས་ལེ་བཟོ་ལེ། ཁྱི་འདྲ་ཞིག་དེད་དཀའ་བ་ལ་ཡིན་ན་དེ་ནི་བདག་པོ་ལ་སྐྱབས་འགྲོ་ལེ་དང་ཁྱི་དེ་ཕར་བཀོག་རོགས་གྱིས་ཟེར་ལེ། ཆར་པ་འདྲ་ཕོག་ལེ་ཡིན་ན་བྲག་ཕུག་འདྲ་ལེ་ཉི་དགའ་འདྲ་ལེ་ཆུ་གདུགས་འདྲ་ལེ་ད་དེ་ཚོ་ལ་སྐྱབས་བཅའ་ལེ་རེད། དེ་སྐྱབས་འགྲོ་ཟེར་དེ་འདྲ་འདྲ་ཅིག་རེད་མེད། སྐྱབས་འགྲོ་ཟེར་ཁ་གི་སྐྱབས་སུ་མཆིའོ་ཟེར་ན་དེ་ནས་སྐྱབས་འགྲོ་སྤྲང་མོ་རེད་ལེ་མ། དཔེར་ན་དེ་ནས་ངེད་རིགས་ནང་ནད་ན་ན་སྨན་པ་ཁྱོད་ཀྱིས་ད་ང་ཅི་བྱས་ན་བྱེད་རོགས་གྱིས། སྨན་གྱིས་ང་ཕན་རོགས་གྱིས་དྲིན་ཕོད་དེ་ལ་ཡིན་ན་དེ་སྨན་གྱིས་ཕན་ཡོང་རྒྱུ་ཡོད་མ་རེད། སྨན་པས་སྐྱབས་རྒྱུ་ཡོད་ལེ་མ། སྨན་པ་ལ་བསྟེན་སྨན་ཟ་དེ་འདྲ་བཟོ་གི་ལེ་རེད་ལེ། ང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ལེ་རེད། འདི་མ་འགྲོ་རང་འགྲོ། ནད་ན་ནི་སྨན་པ་ལ་མི་བསྟེན་ཁ་མེད་རེད་གི་ལ། སྨན་པ་ལ་དགའ་ཅི་ཅི་མ་རེད་དེ་སྨན་པ་ལ་བསྟེན་གི་འདུག་ལ། ལྟོགས་ན་གཞན་ཐབས་ཤེས་སྣེ་གཅིག་མེད་གི་ཟས་ཟ་གི་འདུག་ལ། ང་ཚོ་ཅི་ཞིག་ད་སྡུག་བསྔལ་ཆེན་པོ་ཅིག་གིས་མནར་བསྡད་ལེ་རེད། དེ་ལ་སྐྱབས་རོགས་གྱིས་ཟེར་སྐྱབས་སུ་འགྲོ་གི་རེད། ཅི་ལ་མནར་བསྡད་རེད་ཟེར་ན། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ཞིག་དེ་ང་རིགས་ཀྱང་མནར་བསྡད་ལེ་རེད། ད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་གི་ན་ཕ་མས་སྐྱབས་ཐུབ་མ་རེད། སྨན་པ་གིས་སྐྱབས་ཐུབ་མ། རྒྱུ་རྫས་ཀྱིས་སྐྱབས་ཐུབ་མ་རེད། སུ་གཅིག་བྱ་ཐུབ་ལེ་མ་རེད། འཇིག་རྟེན་པའི་ལྷ་བཙན་དང་རྒྱལ་པོ་དེ་རུང་ཡུལ་ལྷ་གཞི་བདག་དེ་ཚོ་གིས་ཀྱང་བྱ་ཐུབ་ལེ་མ་རེད། བྱ་ཐུབ་མི་གཅིག་གི་རུང་མ་བརྗོད་ལེ་རེད། སུ་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་པོ་དེ་རེད། དེ་ངས་སྐྱབས་གནས་དཀོན་མཆོག་གསུམ་ལ་འཁོར་བའི་སྡུག་བསྔལ་འདི་ལས་སྐྱབས་པའི་གི་ཆེད་དུ་རེ་བ་ཅིག་བཅོལ་ལེ་ཡིན་དྲན་ཡིད་ཆེས་བྱེད་རྒྱུ་དེ་སྐྱབས་འགྲོ་ཟེར་ལེ་རེད། ད་སྐྱབས་སུ་འགྲོ་ཟེར་དེ་འདྲ་འདྲ་ཅིག་ཟེར་ཟིན་གི་ལ། འོ་ཡ། དེ་སྐྱབས་སུ་འགྲོ་ས་དེ་ལ་ཅི་འདྲ་བརྗོད་ལེ་རེད་ཟེར་ན། དེ་ནས་འདི་ཡི་གི་ནང་ལས་མར་བསྡུས་བསྡུས་ཀྱི་གསུང་འོང་གི་འདི། ཡོན་ཏན་གྱི་ཆོས་བསམ་གྱིས་མི་ཁྱབ་ཅིང་རྐྱེན་གྱི་རྣམ་པ་གང་ཡང་མེད་པའི་གང་ཟག་བདག་མེད་པ། ཡོན་ཏན་ད་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པའི་གི་མི་འཇིགས་པ་བཞི་ལ་སོགས་པའི་གི་ཆོས་བསམ་གྱིས་མི་ཁྱབ་ཅིང་མདོར་ན་རྐྱེན་གྱི་རྣམ་པ་གང་ཡང་མེད་པའི་གང་ཟག་བདག་མེད་པ་དེ་སངས་རྒྱས་རེད་གསུངས་རེད། རྒྱལ་བ་ཤཱཀྱ་ཐུབ་པ་དང་། ད་རྒྱལ་བ་ཤཱཀྱ་ཐུབ་པའང་རྫོགས་སངས་རྒྱས། སངས་རྒྱས་ཤིག་ལས་དེ་ནི་ང་རང་ཚོ་གི་སྐྱབས་མ་སོང་ལེ་ཡིན་ན་སུ་གཅིག་གིས་སྐྱབས་ཐུབ་ལེ་མ་རེད། དེ་ནི་འཇིག་རྟེན་ན་ཡོད་པའི་གི་ལྷ། ཚངས་པ། བརྒྱ་བྱིན། ཡུལ་ལྷ། གཞི་བདག་རི་ལྷ། ཤིང་གི་ལྷ། ད་ང་ཚོ་ཚོ་རེ་སྐྱབས་འགྲོ་ལེ་རེད་ལ། དེ་ཚོ་སྐྱབས་ཐུབ་ལེ་མ། དེ་ཁ་ཚོ་ཁོ་ང་རང་ཚོ་དེའི་གི་ནང་ལ་གསུང་དགོས་གི་ལ། འོ། རྒྱལ་སྲས་ལག་ལེན་གྱི། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་གི་དེ། དེ་རང་ཡང་འཁོར་བའི་བཙོན་ར་ནང་བཅིངས་བསྡད་ལ་ར་འཇིག་རྟེན་ལྷ་གིས་སྐྱོབ་ཐུབ་ལེ་མ་རེད་གསུངས། དཔེར་ན་ཁྱི་རྗེས་ལས་གཅིག་དེད་ཡོང་ཟེར་ན་གཅིག་ཕར་སྐྱོབ་གི་ལེ་ན། ཁྱི་དེད་མི་ཐུབ་མི་གཅིག་ཁྱི་ཟ་མི་ཐུབ་མི་གཅིག་ཕར་བཀག་གི་ལེ་རེད་མ། ཁྱི་སོ་བརྗེ་ནི་མི་གཅིག་ཁྱི་གཅིག་གཅིག་རོགས་པ་བྱེད་དུས་ཚོ་ཉེ་འཁོར་སོ་བརྗེ་དུས་མ་ཡོད་ལེ་མ། དེ་བཞིན་དུ་གཅིག་ཆུ་ཁུར་འགྲོ་ཟེར་ན་གཅིག་ང་ཆུ་ཁ་ཡར་ལེན་རོགས་ཟེར་གི་ན་ཆུ་བཀྱག་ཤེས་མི་གཅིག་ཆུ་ཁི་འདོན་མི་ཐུབ་མི་གཅིག་ལ་སྐྱབས་བཅོལ་གི་རེད་དོ། དེ་རང་ཆུ་ཁ་ཡར་ཁུར་འགྲོ་རེད་མ། ཆུ་ཁུར་འགྲོ་མི་གཅིག་ལ་ང་ཆུ་ནང་ཁུར་ཐལ་ཁྱོད་སྐྱབས་རོགས་ཚོས་སྟེང་ཐང་ལ་ཡིན་ན་ཁོ་རང་ཆུ་ལ་ཁུར་ཁྱོད་རང་ཆུ་ཁུར་ཉེ་འཁོར་ཆུ་ལ་ཁུར་འགྲོ་ཆུ། དེ་བཞིན་དུ་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ནང་གནས་བསྡད་དུས་ད་ང་འཁོར་བ་ལས་ཐར་གི་འདུག་ཨ་ཟེར་ལས་འཁོར་བ་ལ་ཡོད་པའི་གི་བཙན་རྒྱལ་པོ་ཐེ་རོང་དང་འཇིག་རྟེན་པའི་ལྷ་ཞིག་ལ་སྐྱབས་བཅོལ་ལ་ཡིན་ན་ཁོ་རང་ཡང་འཁོར་བ་ལ་མི་ལྷུང་ང་རང་འཁོར་བ་ལ་ལྷུང་འགྲོ་དུ་མ་ཡོད་མ་རེད། དེ་ཆུ་ལ་ཐར་གི་ན་ཆུ་ཡི་འཇིགས་པ་ལས་ཆུ་ཞིག་གནོད་མི་ཐུབ་མི་ཅིག་བྱེད་གི་ཟིག་དེ་འཁོར་བའི་སྡུག་བསྔལ་ལས་ཐར་ཚར་ཟིག་ཅེས་ལས་དེ་སྐྱབས་བཅོལ་གི་ནི་འཁོར་བའི་སྡུག་བསྔལ་ལས་ཐར་ཚར་ཟིག་དེ་སངས་རྒྱས་རེད། སངས་རྒྱས་ཟེར་རྒྱུ་དེ་ད་ངེད་རིགས་ནང་གི་དུས་རྒྱུན་འདི་འདྲ་ཅིག་ལ་གསུངས་འདུག་ལ། སྐུ་གཟུགས་འདི་ཚོ་ལས་སངས་རྒྱས་རེད་གསུངས་སོང་འདྲ་བཟོ་སྟེ་མཇལ་དུས་དུ་དད་པ་ཟེར་དུས་སངས་རྒྱས་དངོས་ཡིན་གསུང་གི་རེད། དེ་ངོ་མ་དེ་མ་རེད་ལ། དེ་སངས་རྒྱས་ཀྱི་སྐུ་འདྲ་རེད་ལ། དེ་སངས་རྒྱས་ཟེར་རྒྱུ་དེ་ལ་ངས་ཁ་སང་གཅིག་ཞུས་ལ་སྐུ་གསུམ་ཟེར་རྒྱུ་ཅིག་ཡོད་ལེ་རེད། ད་འོང་ཁྱེད་རང་གཅིག་ཉན་ཨ་དོ། དེ་ད་རེས་ཤེས་ཤ་ཤ་རེད། དེ་ནས་ཁ་ཚོ་ཁོ་ཡག་མོ་ཉན་ཡིན་ན། དེ་ནས་ཁ་ཚོ་ཁོ་ཡག་མོ་ཉན་མེད་ན་དེ་ད་རེས་འུ་ཤེས་ཤེས་ལེ་མ་རེད་ཨ། སངས་རྒྱས་སྐུ་གསུམ་ཟེར་རྒྱུ་དེ་སངས་རྒྱས་ལོངས་སྐུ་ཟེར་གཅིག་ཆོས་སྐུ་ཟེར་གཅིག་སྤྲུལ་སྐུ་ཟེར་གཅིག་ཏུ་གསུངས་ཡོད་རེད། སངས་རྒྱས་ལོངས་སྐུ་ཟེར་རྒྱུ་དེ་ངེས་པ་ལྔ་དང་ལྡན་པ་ཅིག་ད་སངས་རྒྱས་ངོ་མ་འདྲ་དེ་དེ་རེད་ད་ལེ། དེ་ནས་གནས་ངན་པ་འོག་མིན་སྟུག་པོ་བཀོད་པའི་གི་ཞིང་ཁམས་ལ་བཞུགས་བསྡད་ལེ་རེད་ཟེར། ང་ཚོ་གི་ད་ལྟ་མཇལ་ཐུབ་ལེ་མ་རེད། དེ་ནས་འཁོར་ངན་པ་བྱང་ཆུབ་སེམས་དཔའ་ཅོ་ཅུང་ཡོད་ལེ་རེད་ཟེར་མ། སློབ་མ་དེ་སོ་སོ་སྐྱེ་བོ་གཅིག་ཡོད་ལེ་མ་རེད་གསུངས་ལེ་རེད། ཆོས་ངེས་པ་ཐེག་པ་ཆེན་པོའི་གི་ཆོས་ཅོ་ཅུང་གསུངས་འདུག་སྐུ་ངེས་པ་ཁོ་རང་གི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲད་དེ་ཟེར། དུས་ངེས་པ་དེ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ལ་བཞུགས་འདུག་ཀྱི་མ་གཏོགས་དེ་སྐུ་ལས་འདས་རྒྱུ་འཁྲུངས་རྒྱུ་ལ་སོགས་པ་མེད་པ་དེ་འདྲ་ཅིག་ཡོད་ལེ་ཟེར། དེ་ནི་ངེས་པ་ལྔ་ལྡན་ལོངས་སྤྱོད་རྫོགས་པའི་སྐུ་སངས་རྒྱས་ཟེར་དེ་ལ་ཟེར། འོ་ཡ། ད་དེ་ལས་སངས་རྒྱས་སྐུ་གསུམ་ཟེར་དེ་འོང་སངས་རྒྱས་གསུམ་ཡོད་མ་རེད། སངས་རྒྱས་གཅིག་ལས་འདྲ་མི་འདྲ་འདྲ་ད་ཅི་ཟེར་གི་རེད་གོ། ཁོ་རང་གི་ལྡོག་ཆ་འདྲ་འདྲ་མི་འདྲ་གསུངས་ལས་སྐུ་གསུམ་ཟེར་ཟེར་གི་ལ། ད་དེ་གི་ཐུགས་དེ་ལས་ཆོས་ཀྱི་སྐུ་ཟེར། སེམས་དེ་ལས་ད་ངས་རིག་ནོར་གི་སྐད་ཆ་འདྲ་བཤད་ལ་ཡིན་ན། ད་དེ་གི་དེ་ནས་ལོངས་སྐུ་དེ་ལས་དངོས་སུ་ལས་ད་ངས་སྤྲུལ་པ་ཅིག་བཟོ་འདི་ལ་ཕན་ཐོགས་གི་འདུག་འདི་ལས་རོགས་པ་བྱེད་གི་འདུག་གསུངས་སོང་གི་ལས་མ་རེད་གསུངས་ལེ་རེད། དེ་ཁོ་རང་ངས་སློབ་པ་ལམ་གྱི་གནས་སྐབས་སུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས་རྩོལ་བ་དེ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སངས་རྒྱས་དེ་མ་འབད་ལྷུན་གྲུབ་ཀྱི་ཚུལ་གྱི་སྒོ་ནས་སྤྲུལ་པ་མང་པོ་ཞིག་འབྱུང་འགྲོ་ད་ལེ་རེད་གསུངས་ལེ་རེད། སེམས་ཅན་གྱི་དོན་བྱེད་མི་ར་ཡིན་ན་དེ་ནས་ཀྱེ་རྡོ་རྗེ་དང་འཁོར་ལོ་བདེ་མཆོག་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ། དེ་འབྲིང་ཡིན་ན་བླ་མ་དགེ་བའི་བཤེས་གཉེན་གྱི་ལྟ་བུ། ཐ་མ་ཐ་མ་ལས་དེ་ནས་སེམས་ཅན་ལ་ཕན་ཐོགས་ན་གཟིངས་དང་ཟམ་པ་རི་བོང་སྨད་འཚོང་མ་ལ་སོགས་པའི་གི་སྒོ་ནས་སྤྲུལ་པ་བྱས་ལས་དེ་ནས་སེམས་ཅན་གྱི་དོན་མཛད་ལེ་རེད་གསུངས་ལེ་རེད། ད་ང་རང་ཚོ་གི་ད་ལྟ་བཤད་གི་ས་དེ་སངས་རྒྱས་སྤྲུལ་པའི་གི་སྐུ་གི་ནང་ནས་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་དེ་འདྲ་ཅིག་ལས་དེ་ནས་སངས་རྒྱས་ལོངས་སྐུ་དེ་ལས་སྤྲུལ་ཟིག་གི་སྤྲུལ་སྐུ་ཅིག་གི་ལས་ད་དེ་ལ་སྐྱབས་སུ་འགྲོ་གི་ལེ་རེད། ད་དེ་དེ་ནས་ཤཱཀྱ་ཐུབ་པ་ལྟ་བུ་དེ་སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན། མཁྱེན་དགོས་ཚང་མ་མཁྱེན་ལེ་ཟེར་གྱི། ད་ངས་རིག་ནོར་གི་སྐད་ཆ་འདྲ་ཞིག་བཤད་ལེ་ཡིན་ན། ཉེས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཐམས་ཅད་ཕར་དོར་ཚར་ཟེར་གྱི། ང་ཚོ་ལ་ཐར་པའི་གི་ལམ་དེ་ཅི་འདྲའི་གཏན་གྱི་ཆ་ཚང་མཁྱེན་དུ་མི་བྱེད། ང་ཚོ་ལ་ཐར་པའི་ལམ་ལས་གཏན་ལ་གི་བརྩེ་བ་སྙིང་རྗེ་ཆེན་པོ་དེ་ལྡན་ཏེ་ཟེར་གྱི། ང་ཚོ་ལ་ཐར་པའི་ལམ་བསྟན་པའི་གི་ནུས་པ་ཕུན་སུམ་ཚོགས་པ་དང་ལྡན་ཏེ་ཟེར་གྱི་ལས་ད་སྐྱབས་སུ་འགྲོ་གི་རེད། དེ་སངས་རྒྱས་ཟེར། ད་ཁྱེད་རང་ཤེས་ཨེ་དེ་ལ་སངས་རྒྱས་ཟེར་ལེ་རེད། འོ་ཡ། ཆོས་ཟེར་རྒྱུ་དེ་དེ་སངས་རྒྱས་དེ་དང་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་རྣམས་ཀྱི་ཐུགས་རྒྱུད་ལ་དགོས་པའི་གི། ད་སྔས་མ་ཡིན་ན་དཔེར་ན། སངས་རྒྱས་ཀྱི་ཐུགས་རྒྱུད་ལ་དགོས་པ། དེའི་རྗེས་ལ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ་གི་ཐུགས་རྒྱུད། ད་ལྟ་རྒྱལ་བའི་བཀའ་བསྟན་གྱི་ནང་ལ་ བྲིས་དགོས་ཟེར་གི། ད་ལུང་རྟོགས་ཀྱི་ཆོས་བརྗོད་རེད་ལ། དེ་ཚོ་རེད། ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པ་ཆོས་དཀོན་མཆོག། ལུང་གི་ཆོས་དང་རྟོགས་པའི་གི་ཆོས་གཉིས་ཡོད་རེད། ལུང་གི་ཆོས་ཟེར་གྱི་དེ་ད་ཅི་ཟེར་གི་རེད་གོ། དཔེ་ཆ་སྦྱོང་འདུག་རྒྱུ་ཕར་བཤད་པ་བཟོ་འདུག་རྒྱུ་འདི་ཚོ་ལ་ཟེར་ལེ་རེད། རྟོགས་པའི་གི་ཆོས་ཟེར་དེ་ཚོ་ལ་བརྟེན་ནས་ཉོན་མོངས་སྤོང་རྒྱུ་དེ། ད་ངའི་རིགས་ནང་གི་ནང་འདྲ་ལུང་རྟོགས་གཉིས་ཟེར་གྱི་འདི་འདྲ་ཞིག་ངོས་འཛིན་གྱི་ཡིན་ས་རེད། ལུང་གི་ཆོས་ཟེར་གྱི་དེ་ཆོས་ཤེས་འདུག་རྒྱུ་ཞིག་གི་ལ་ཆོས་ཚིག་ར་ར་རེ་རེ་ཤེས་ཀྱི་དེ། རྟོགས་པའི་ཆོས་ཟེར་དེ་ཆོས་དེ་ཤེས་ཡོད་དུས་ཕལ་གྱིས་ཉོན་མོངས་སྤོང་འགྲོ་ལེ་ཅིག་དགེ་སེམས་སྐྱེ་འོས་ལེ་ཅིག་གི་ལ་ད་དེ་ཚ་འདྲ་ཞིག་ལ་ཧ་ལམ་ཧ་ལམ་ཟེར་ན་གོ། མདོར་ན་སངས་རྒྱས་དེ་ཞིག་མ་གསུངས་ཟིག་གི་ཆོས་དེ་སྤོང་ལུགས་འདི་འདྲ་འདི་འདྲ་བཟོ་གི་རེད་ཟེར་ལེ། ཆོས་དགེ་བ་འདི་འདྲ་སྒྲུབ་གི་རེད། སྡིག་པ་འདི་འདྲ་སྤོང་ཟེར་གསུངས་ཟིག་དེ་ལ་ཆོས་ཟེར་དེ་ཟེར་གི་རེད། དགེ་འདུན་ཟེར་རྒྱུ་དེ་དེ་ནས་དེ་འདྲའི་གི་དེ་དག་ཟེར་ན་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་ཐུགས་རྒྱུད་ལས་ཀྱི་ལུང་རྟོགས་ཀྱི་ཆོས་དེ་དག་ཚུལ་བཞིན་དུ་ཉམས་སུ་ལེན་ལས་ད་ཕྱིར་མི་ལྡོག་པའི་གི་ས་ལ་སྐྱེས་ཚར་གནས་ཚར་ཟེར། དེ་ནས་དགེ་འདུན་དེ་ཚོ་ཐམས་ཅད་ལ་དགེ་འདུན་དཀོན་མཆོག་ཟེར་གི་ལེ་རེད་གསུངས་ལེ་རེད། སངས་རྒྱས་ཀྱི་ཆོས་དེ་ཉམས་སུ་བླངས་ལས་ཕྱིར་མི་ལྡོག་པའི་ས་ལ་འགོད་པའི་བྱང་ཆུབ་སེམས་དཔའ་ཟེར་ན་ལས་ད་འཁོར་བ་ལས་རྩ་བ་ནས་ཕྱིར་ལྡོག་རྒྱུ་ལ་མ་སྐྱེ་མི་དགོས་རྒྱུ། དེ་ནས་རིམ་པ་བཞིན་དུ་ཡར་སངས་རྒྱས་ཀྱི་ས་ལ་འགྲོ་དགོས་རྒྱུ། དེ་ཚོ་ལ་དགེ་འདུན་ཟེར་ལེ་རེད། ད་ངའི་རིགས་ནང་ཤ་བཅག་ས་དེ་གསུངས་ལེ་བཅག་གི་ལེ་རེད། མ་བཅག་རང་བཅག་རེད། དེ་ངས་ཀྱང་ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་ཚུལ་བཞིན་དུ་འགྲོ་མ་ཤེས། སྐྱབས་གནས་དཀོན་མཆོག་གསུམ་དང་མ་འཕྲད་ལ་འཁོར་བ་འདི་ལས་མ་ཐར། ད་རུང་དུ་མུ་མཐུད་ལ་ང་ཚོ་སྡུག་བསྔལ་འདི་དང་ཁ་བྲལ་འཁོར་བ་འདི་ལས་ཐར་གི་ལེ་ན་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་བཅག་ན་དེ་ཁྱོད་ཐར་འགྲོ་རྒྱུ་དང་སྡུག་བསྔལ་གྱི་མཐའ་ཅིག་ཞོག་རྒྱུ་ལེ་རེད། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་མ་སོང་ནས་ཡིན་ན། ད་རུང་ཁྱོད་སྡུག་བསྔལ་འདི་མཐའ་ཞོག་ལེ་མ་རེད། ཁྱེད་སྡུག་བསྔལ་མྱོང་མྱོང་རེད། ཚེ་འདི་སྐྱིད་པོ་བྱས་ནས་ཁྱེད་ནང་པ་རང་ཐུགས་བསམ་བཞེས་རྒྱུ་མ་རེད། བཞེས་རྒྱུ་ཡོད་ལེ་མ་རེད། ཚེ་འདི་སྐྱིད་པོ་རེད་མིན་གི་ལ་ངེད་ཚོ་ཤི་ཚར་དུས་མེ་དེ་སུ་ཟེར་ན་ཆུ་ཆེ་ཟེར་ན་རེད་མ་རྣམ་པར་ཤེས་པ་འདི་ལ་ཤི་རྒྱུ་རྩ་བ་ནས་ཡོད་མ་རེད། དེ་འོང་འཁོར་བ་རིགས་དྲུག་གང་ན་སྡུག་བསྔལ་མྱོང་ལེ། མུ་མཐའ་མེད་པ་མཐའ་གཅིག་ཡོད་མ་རེད། དང་པོ་ངེད་ཚོ་འདི་ནས་ཤི་ཡོད་ཟེར་ཟེར་མཐའ་ཡོད་མ་རེད་ད། ད་རྗེས་མ་འདི་ཚེ་ལ་ཁྱོད་ཀྱི་ལུས་རྟེན་ལེན་གི་ཟེར་མཐའ་ཡོད་མ་རེད། དེ་ལྟར་མཐའ་ཡོད་ལུགས་ཀྱི་བཟོ་རྒྱུ་ལ་རེད། ཅི་འདྲ་བཟོ་གི་རེད་ཟེར་ན་དང་པོ་དེ་གི་མཐའ་བཅད་མེད་ཚར་ལེ་རེད་ལ། དེ་ད་རྗེས་མ་གི་མཐའ་ཐུག་ལུགས་ཀྱི། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཡིན་ན་སངས་རྒྱས་སུ་མིན་ན་དེ་ནི་འཁོར་བའི་མཐའ་དང་ལྡན་ལེ། དེ་འཁོར་བ་ལས་ཐར་ལུགས་ཀྱི་གོ་སྐབས་ཡོད་རེད་མ་གཏོགས་ཀྱི་དེ་མེད་ན་དེ་ནི་རྫ་མཁན་གྱི་འཁོར་ལོ་བསྐོར་སྟངས་ཤེས་ལེ། དེ་ནི་ང་རང་ཚོ་གི་སྐོར་ར་བསྐོར་བསྡད་ཟེར་ན་ཞིག་འཁོར་བ་ལ་ལྟ་ན་ཅི་ལ་ཅོ་ཅོ་སྐོར་ལ་རྡོ་ཉི་ལུས་མང་པོ་ཞིག་ལེན་འདུག་ཅིག་མ་གཏོགས་ཡོད་མ་རེད། དེ་ནི་ད་ད་རེས་སྐྱབས་གནས་དཀོན་མཆོག་གསུམ་ལ་དེ་ནི་སྐྱབས་སུ་མི་འགྲོ་སུ་ཞིག་འགྲོ་ཟེར་མི་འདྲ་རེད། ཨེ་མིན་གི། འོ་ཡ་དེ་འདྲ་འདྲ་ཅིག་ཡིན་ལེ་རེད། དགེ་འདུན་དཀོན་མཆོག་དེ་དེ་ནང་ལ་སྐྱབས་སུ་འགྲོ། དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དུས་ཚོད་དེ་ལས་དེ་ནི་འདི་ཚེས་པ་ཁྱད་ཆོས་བཞི་ལྡན་ཅན་གྱི་ལས། ཡུལ་གྱི་ཁྱད་པར་དང་སྐྱབས་གནས་དཀོན་མཆོག་གསུམ་རེ་རེ་གི་ལས། དེ་ནི་དུས་ཀྱི་ཁྱད་པར་དེ་དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་ན་སངས་མ་རྒྱས་ཀྱི་བར་དུ་ངས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལེ་ཡིན་དྲན་གྱི་རེད་མེད། དེ་ནས་ང་རང་ཚོ་གི་དུས་ཚོད་ཐུང་ཐུང་དེ་འདྲ་བཟོ་དགོས་རྒྱུ་མ་དེ་གི་དུས་ཚོད་དེ་ནང་ལ་དཔེར་ན་འཇིག་རྟེན་པ་འདྲ་ཡིན་ན་རང་གི་དོན་དག་ཅི་འགྲུབ་ན་དེ་མ་འགྲུབ་པ་རེད་ལ། འོ་ཡ་ཉན་ཐོས་རང་སངས་རྒྱས་ན་དེ་ཚོ་གོ་འཕང་མ་ཐོབ་བར་དུ་རེད། ང་ཚོ་བྱང་ཆུབ་སེམས་དཔའི་གི་ད་ཐེག་པ་ཆེན་པོའི་གི་སྐྱབས་སུ་འགྲོ་སྟངས་དེ་ཉི་མ་དེ་རིང་ནས་བཟུང་སྟེ་སངས་མ་རྒྱས་ཀྱི་བར་དུ་རེད། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལེ་ཡིན་བསམ་པ་དེ་དགོས་ལེ་རེད་གསུངས་ལེ་རེད། བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ། གང་ཟག་བདག་གཅིག་པུ་སྐྱབས་སུ་འགྲོ་བ་མ་ཡིན་གྱི། ད་སྐྱབས་སུ་འགྲོ་མི་དེ་རང་ཉིད་སྒེར་རོ་མ་མ་ཡིན་པར་འགྲོ་བ་སེམས་ཅན་ཐམས་ཅད། དེ་ནི་ཕ་མའི་ཐོག་ཏུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དེ་སྐྱབས་སུ་འགྲོ་ལེ་ཡིན་གསུང་གི་ལེ་ཡིན་ས་རེད། ཆེད་དུ་བྱ་བའོ། རྒྱུ་མཚན་དེ་ཅི་ཡིན་ཟེར་ན་ཁྱོད་སྐྱབས་སུ་འགྲོ་ལེ་དེ། ང་སྒེར་རོ་མ་འཁོར་བ་ལས་ཐར་བའི་གི་ཆེད་དུ་བྱ་བ་མ་ཡིན་པར། མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་རྣམས་ཕ་མ་རེད་གི་དེ་ཕ་མ་དེ་རྣམས་འཁོར་བ་ལས་མཐའ་མེད་པ་ནས་འཁྱམས་ཟེར། ད་རུང་ཀྱང་མཐའ་མེད་ནས་འཁྱམས་འགྲོ་བསམ་གྱི་དེ་འདི་རྣམས་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་ལ་བརྟེན་པའི་ཆེད་དུ་སེམས་ཅན་ཐམས་ཅད་དེ་དང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདི་ནི་དེ་ནི་སྐྱབས་སུ་འགྲོ་གི་ལེ་རེད་གསུངས་པ་རེད། དེ་ཡི་གི་དོན་ཡིད་ལ་དྲན་གྱིས་མ་ཡེངས་པའི་སྒོ་ནས་ངག་ཏུ། བདག་གཞན་མ་གྱུར་ནམ་མཁའི་མཐའ་དང་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ལུང་རྟོགས་དང་ནི་དམ་པའི་ཆོས་ལ་སྐྱབས་སུ་མཆིའོ། རྒྱལ་སྲས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ཅི་ནུས་བྱས་པའི་གི་མཐའ་གསུང་གི་འདུག་དེ་ནས་དེ་འདྲའི་གི་བསམ་མནོ་ལ་བསམ་མནོ་དེ་དེ་ཁུ་ཤེས་ལི་བཟོ། ད་ང་རང་ཚོ་གི་ཁྱད་ཆོས་ཀྱི་དུས་དེ། ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ། དུས་དེ་སངས་མ་རྒྱས་པ། དེ་ནས་ཆེད་དུ་བྱ་བ་དེ་འགྲོ་བ་ནམ་མཁའ་སེམས་ཅན་ཐམས་ཅད་གཞན་གྱི་ཆེད་དུ། རྒྱུ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཞིང་བདེ་བ་ལ་བརྟེན་པའི་གི་ཆེད་དུ། ད་དེ་བཞི་དེ་དེ་ནི་ཁ་སང་ཁོ་ང་རང་ཚོ་མ་ཤེས་པ་བཟོས་ཚེ་ཨ་ནི་ཡོང་ནས་ཅིག་མང་པོ་ཅིག་ཤེས་ག་ལ་ཡིན་ན་ཕལ་ཆེར་ཤེས་ད་དེ་རིགས་དྲན་ཤེས་སུ་ཡོད་ཀྱི་རེད། ད་དེ་རེད་ལན་སོང་སོང་། དེ་འདྲའི་གི་སྒོ་ནས་དེ་ནས་དེའི་གི་དོན་དྲན་གྱིས་མ་ཡེངས་པའི་སྒོ་ནས་ངག་ཏུ་ལ་འདི་འདོན་གི་རེད་གསུངས་སོང་། བདག་གཞན་མ་གྱུར་ནམ་མཁའི་མཐའ་དང་། སེམས་ཅན་ཐམས་ཅད་ཀྱི་དུས་འདི་ནས་བདག་དང་གཞན་མ་གྱུར་ཟེར་ན་མ་བྱས་ནས་རྒྱུད་གསུངས་སོང་། ནམ་མཁའ་ལ་མཐའ་ཇི་ཙམ་ཡོད་ན་དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་ན་སངས་མ་རྒྱས་ཀྱི་བར་དུ་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ད་བླ་མ་སངས་རྒྱས་དེ་ལ་དེ་ནས་བླ་མ་དང་སངས་རྒྱས་གཉིས་དབྱེར་མེད་པ་དེ་ལ་དེ་ནས་སྐྱབས་སུ་མཆི་ལེ་ཡིན་གསུངས་སོ། ད་བླ་མ་ལ་ཕྱག་བྱ་ལུགས་གཅིག་དེ་ཡོད་ལེ་རེད། ང་རང་ཚོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་རྒྱུན་ལྡན་རེད་ལ། བླ་མ་ལ་སྐྱབས་སུ་འགྲོ་དུས་ཅི་འདྲ་བཟོ་གི་རེད་ཟེར་ན། བླ་མ་མཁྱེན་མཁྱེན། ང་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་རེ་ས་ཁྱེད་ཡིན་ཟེར་ལེ། དེ་ཙམ་ཞིག་དེ་ནི་བླ་མའི་ཕྱག་དོ་ལེ་མ་རེད། བླ་མ་ལ་ཕྱག་དེ་བྱ་ལུགས་དེ་བླ་མས་གསུངས་ཟིན་དེ་ཉན་གི་ལེ་རེད། དང་པོ། གསུངས་ཟིན་དེ་ལག་ལེན་བསྟར་གི་རེད། དེ་བླ་མའི་ཕྱག་འགྲོ། དཔེར་ན་སྨན་པ་ཁྱོད་ཀྱིས་ད་ཅི་བྱས་ཡོད་ན་རྫུན་མ་སྣེ་གཅིག་མེད། ཁྱོད་ཁ་ཉན་ཡིན་ཟེར་འབད་ལེ་དོན་གྱི་དམ་བཅའ་དེ་བཞིན་སྨན་མ་ཟོས་ན་གྲོགས་བྱོས་ས་མ་ལེ། བླ་མས་ཅི་མཛད་ན་ད་དེ་ཡིན་སོང་སོང་ཞིག་བླ་མའི་གསུང་མ་ཉན་ན་དེ་ནས་གྲོགས་ང་ཚོ་འཁོར་བ་ལ་ཐར་རྒྱུ་མ། བླ་མ་ལ་སྐྱབས་སུ་འགྲོ་ལུགས་དེ། བླ་མའི་གི་བཀའ་བཞིན་དུ་སྒྲུབ་རྒྱུ་དེ་བླ་མ་ལ་སྐྱབས་སུ་འགྲོ་བ་ཟེར་དེ། བླ་མས་ལམ་སྣ་འདྲེན་རོགས་གྱིས་གསུང་གི་རེད། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ལུང་རྟོགས་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ་ཟེར་གྱི་འདུག་ད་སངས་རྒྱས་ལ་ཕྱག་བྱ་ལུགས་དེ་ང་རང་ཚོ་གི་དེ་ནས་སངས་རྒྱས་ཟེར་རྒྱུ་དེ་ལ་སྐྱབས་སུ་ཅི་འདྲ་འགྲོ་དགོས་ཟེར་ན། སངས་རྒྱས་རེད་ཤོག་དད་པ་ཅོ་ཅོ་བྱས་པ་ཙམ་གྱིས་སྐྱབས་འགྲོ་སྲོལ་མ་རེད། སངས་རྒྱས་ཀྱིས་ཅི་གསུང་གི་ན་ངས་ལག་ལེན་དེ་ལྟར་བསམ་ནས་དེར་སངས་རྒྱས་ལ་སྐྱབས་སུ་འགྲོ་བ་རེད། ད་དེ་རིང་ནས་བཟུང་སྟེ་ཤེས་དེ་ལ་དམ་བཅའ་སོང་། ང་ཡི་གི་ཆོས་བསྟན་མི་དེ་རྒྱལ་བ་ཤཱཀྱ་ཐུབ་པ་ཡིན། ང་ཡི་གི་ཆོས་བསྟན་མི་དེ་སྟོན་པ་སངས་རྒྱས་དེ་ཡིན། དེ་མ་གཏོགས་ཀྱི་གཞན་སྟོན་པ་དེ་ཚོ་གིས་དེ་ང་སྐྱབས་ཐུབ་ཀྱི་མ་རེད་གསུངས་ལས། སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་བཟོ་ལས་བཟོ་ནས་དམ་བཅའ་བྱས་ལས། ད་ཁྱོད་ཀྱིས་ཅི་གསུང་གི་ན་ངས་དེ་སྒྲུབ་དེ་དམ་བཅའ་བཟོ་རྒྱུ་དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ་རེད། དེ་ནས་ཆོས་ལ་སྐྱབས་སུ་འགྲོ་རྒྱུ་དེ་ལུང་རྟོགས་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ། ཁ་གི་འདོན་བྱ་དེ་དེ་འདོན་ལ་སེམས་བསམ་བློ་ཅི་གཏོང་དགོས་ཟེར་ན། ད་སངས་རྒྱས་ཀྱིས་གསུངས་ཟིན་གྱི་ཆོས་དེ་འདྲ་ངས་ཉམས་ལེན་བྱེད་དགོས་དྲན་ནས་དམ་བཅའ་བྱེད་ཀྱི་རེད། ལམ་ངོ་མ་དེ་དེ་ཡིན་དྲན། འོ་ཡ། དེ་ནས་འདི་ཡི་གི་སྐབས་ནས་དེ་སངས་རྒྱས་ཆོས་ལ་སྐྱབས་སུ་འགྲོ་ལུགས་དེ་རེད། དེ་ཡི་གི་སྟེང་དུ་ལས་རྒྱལ་སྲས་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་ནས་འདི་གི་དོན་དག་འདྲ་དེ་ཡིན་ན། ད་སེམས་ཀྱི་སྟེང་ནས་དམ་བཅའ་བཟོ་གི་རེད། སྐྱབས་འགྲོ་ཟེར་རྒྱུ་དེ་གཙོ་བོ་དེ། ཅི་བཟོ་གི་རེད་ཟེར་ན། རྒྱལ་བའི་གི་སྲས་འཕགས་པའི་གི་དགེ་འདུན་དེ་ཚོ་ལས་ངས་གྲོགས་པོ་ཉིད་དུ་བཟུང་ལས། ད་དེ་ནང་བཞིན་ལུས་ཀྱི་དགེ་བ་སྒྲུབ་སྟངས་ངས་སྒྲུབ། ངག་གི་དགེ་བ་སྒྲུབ་སྟངས་དེ་ངས་བཟོ། དེ་ནང་བཞིན་སྡིག་པ་སྤོང་སྟངས་དང་ང་འདྲ་པོ་ཅིག་གྲོགས་པོ་དེ་བཟོ་དགོས་གི་ཟེར་གི། ད་དེ་ནང་དུ་འདྲ་འདྲ་བཟོ་གི་ཟེར་གི་དྲན་ནས་དེ་ནས་དེ་དམ་བཅའ་བཟོ་གི་རེད། དེ་ནས་དགེ་འདུན་ལ་སྐྱབས་སུ་འགྲོ་ལུགས་དེ་འདྲ་རེད། ངེད་རིགས་ནང་གི་དུས་རྒྱུན་གྲོགས་པོ་དེ་ནི་འཇིག་རྟེན་པ་གི་དེ་ཕ་མ་དེ་ཚོ་ལ་གྲོགས་ཟེར་ཟེར་ལ། དེ་དེ་ནང་དུ་ངོ་མ་འདྲ་ཅིག་རེད་ལ། ད་ལྟ་ཨ་ར་འཁོར་བ་ལ་ཐར་མེད་གི་ལ། དེ་མ་འོངས་པ་ནང་དེ་འདྲ་ནང་འདྲ་པོ་ཅིག་ཁ་གྲག་སྟངས་དེ་ཚོ་དང་འདྲ་པོ། ལས་ཀ་ལས་སྟངས་དེ་ཚོ་འདྲ་པོ། སེམས་བསམ་བློ་དེ་འདྲ་འདྲ་པོ་ཅིག་ཏུ་སངས་རྒྱས་བརྗོད་ས་མེད་གི། ད་དེ་ཚོ་དང་འདྲ་པོ་མི་བཟོ་ལ། རྒྱལ་བའི་གི་སྲས་འཕགས་པའི་དགེ་འདུན་དེ་ཚོ་དང་ཅིག་དང་འདྲ་པོ་བཟོ་ལ། དེ་ཚོ་གྲོགས་པོ་ཞིག་སངས་རྒྱས་དེ་ལ་དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལེ་རེད། ད་དཔེར་ན་ངེད་རིགས་ནང་ལམ་ཁ་ཅིག་ལ་བསམ་བློ་གཏོང་ལེ་ཡིན་ན། ཁམས་ནས་ལྷ་ས་ལ་འོང་དགོས་པ་ཡིན་ན་ཅི་འདྲ་དགོས་ལེ་རེད་གི། དང་པོ་ངེད་རིགས་ནང་དང་པོ་འོང་གཅིག་མིན་གཅིག་འོང་གཅིག་འོང་གི་ལེ་རེད། འོང་ཚར་དུས་ཁོ་རང་གི་ལམ་ཁ་དེ་ལས་གི་ལེ་རེད། དེ་ནི་ལམ་དེ་འདྲ་ལས་གི་ཙང་ཤེས་ཡོད་རེད་ལ། ཁོ་རང་འོང་ཉུལ་ཚར་དུས་ལམ་ཁ་དེ་ལངས་ཚར་དུས་ལམ་གཅིག་ཡོད་གི་ལེ་རེད། ད་ངེད་རིགས་ནང་བཙན་དུ་གི་ལེ་རེད། དེ་ཡིན་དུས་ལམ་ཁ་གཅིག་ཡིན་གི་ལེ་རེད། ལམ་ནང་ཡང་འགྲོ་དུས་གྲོགས་པོ་གཅིག་ཡིན་གི་ལེ་རེད། འགྲོ་རོགས་གཅིག་མེད་ན་དེ་འོང་ཕོད་མ་ལ། འོང་ཐུབ་ལེ་མ་རེད་ལ། རྐྱེན་བར་ཆད་འཕྲད་ལེ་རེད་ལ། དེ་དུས་ཁྲིད་མི་གཅིག་ཡིན་གི་ལེ་རེད། ལམ་ནང་ཨ་ནི་ཡང་འགྲོ་དགོས་ཟེར་འོང་འགྲོ་ཉུལ་མི་གཅིག་དང་པོ་ལམ་ལས་མི་གཅིག་དང་པོ་ལམ་ལས་ཡོད་མི་འདྲ། ད་དེ་ཅི་རེད་ཟེར་ན། ལམ་ག་ན་ལས་ཟེར་ཟེར་ན། འཁོར་བ་ནས་སངས་རྒྱས་ཀྱི་ས་ལ་ཡར་ཐར་པའི་གི་ལམ་དེ་སངས་རྒྱས་ཀྱིས་ལམ་ཟེར། དེ་ང་རང་ཚོ་གི་ལམ་སྣ་འདྲེན་པ་པོ་མཛད་དུ་གསོལ། ལམ་བསྟན་པའི་སྟོན་པ་པོ་མཛད་དུ་གསོལ་ཟེར། ལམ་ལས་མི་དེ་ད་འཁོར་བ་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཟེར་གི་ལམ་ལས་མི་དེ་ཟེར་ཡིན། དེ་སངས་རྒྱས་རེད་དེ། ད་དེ་སངས་རྒྱས་ལ་འཛིན་གི་ཟེར་གི་ལ། ལམ་ངོ་མ་འདྲ་འོང་ས་འདྲ་ལམ་ཁ་འདྲ་དེ་ཆོས་རེད། ད་ཁྱོད་རང་ཡར་འོང་གི་ན་ལམ་ཁ་འདྲ་མ་ནོར་བ་དེ་ཆོས་དེ་བསྟན་དགོས་མི་དེ་དེ་རེད། ད་དེའི་ནང་དུ་གྲོགས་པོ་ལྟ་བུ་དེ་དགེ་འདུན་རེད། དེ་ནས་ཡར་ལམ་ནས་ཁྲིད་ལས་ཨ་ནི་ཨ་ནི་འགྲོ་གི་རེད་ཟེར་མི་དེ་བླ་མ་རེད། ད་དེ་འདྲ་འདྲ་ཅིག་ཧ་ལམ་སྐྱབས་འགྲོ་ལས་གོ་བ་ལེན་ས་ཨ་གི་དེ་ནི་ཁྱེད་རང་དེ་དེ་འདྲ་འདྲ་ཅིག་ཏུ་སྐྱབས་འགྲོ་ཚུལ་དེ་འདྲ་རེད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 ། དཔེར་ན་ལམ་ལས་འོང་མི་ལྟ་བུ། ཁམས་ནས་ལྷ་ས་འོང་དུས་ལམ་ལས་གི་རེད་ལ། དཔེ་དེ་གི་དུ་ཁམས་ནས་ལྷ་ས་འོང་གི་རེད་ཟེར་ལས་མེད་གོ། ང་ཚོ་གོ་བ་ཕྱིན་ཅི་ལོག་ཐེ་ན་ཤེས་མ་རེད། འཁོར་བ་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཟེར་གི་ལམ་ཁ་ལས་འགྲོ་མི་དེ་སངས་རྒྱས་རེད། འོ་ཡ། ལམ་བསྟན་པའི་སྟོན་པ། ལམ་འགྲོ་ས་ལམ་གྱི་ལས་དགོས་རེད་ལ། ད་ལམ་ནང་ཡང་འགྲོ་དགོས་རེད་ལ། ལམ་ལས་ཚར་དུས་ཁམས་ནས་ལྷ་ས་ལམ་ལས་ཚར་དུས་དེའི་ལམ་ནང་ཡང་འོང་གི་རེད་ལ། དེའི་ལམ་འདྲ་དེ་ཆོས་རེད། འོ་ཡ། དེ་ནས་འོང་རོགས་གྲོགས་པོ་ཚོ་ཞིག་དགོས་རེད་ལ། དེ་འདྲ་དེ་དགེ་འདུན་རེད། དེ་ནས་ཡང་ཁྲིད་མི་གཅིག་དགོས་རེད་ལ། ཨ་ནི་ཡང་འགྲོ་དགོས་ཟེར་འགྲོ་ཉུལ་མི་གཅིག་དེ་བླ་མ་རེད། དེ་འདྲ་འདྲ་དེ་དེ་ནས་ང་རང་ཚོ་ད་ལམ་ལས་འོང་མི་ལམ་སྟོན་པ་དེ་སངས་རྒྱས། ལམ་ངོ་མ་འདྲ་དེ་དང་འདྲ་པོ་དེ་ཟེར་ནི་ཆོས། ལམ་གྱི་གྲོགས་པོ་འདྲ་པོ་དེ་དགེ་འདུན། འོ་ཡ། དེ་ནས་ལམ་སྣ་ཁྲིད་མཁན་དེ་བླ་མ། ད་ང་ཚོ་འདི་ནས་འཁོར་བ་ལས་སངས་རྒྱས་ཀྱི་ས་ལ་ཡར་འགྲོ་གི་རེད་ཟེར། འདི་ནས་འཁོར་བ་ལས་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཟེར་གི་ལམ་དང་པོ་ལས་མི་ལམ་བསྟན་པའི་སྟོན་པ་དེ་སངས་རྒྱས་རེད། ངས་སྟོན་པ་དེ་འཛིན་སོང་དམ་བཅའ་བཟོ། སངས་རྒྱས་སྐྱབས་སུ་འགྲོ་དུས། དེ་ནས་འགྲོ་སའི་ལམ་ཁ་དེ་ཆོས་རེད་གི་དུས། ཆོས་དེ་ང་རང་གི་ད་སངས་རྒྱས་ཚར་སུ་འགྲོ་ཟིག་གི་ལམ་དེ་འདི་ཡིན་དེ་དམ་བཅའ་བཟོ་ལ་ཆོས་སྒྲུབ། དེ་དགེ་འདུན་དེ་ཚོ་གྲོགས་པོ་ཡིན་དེ་དམ་བཅའ་བཟོ་ལ་གྲོགས་སུ་བཟུང་གི་ལ་རེད། དེ་དམ་བཅའ་རེ་བྱས་འོང་ལག་ལེན་མ་བསྟན་ན་ཕན་ཐོགས་ཡོད་མ་རེད། དེ་ལག་ལེན་དེ་བསྟར་གི་ལ་རེད། སངས་རྒྱས་ཅི་གསུངས་ན་མདོ་ན་སྐྱབས་འགྲོ་འདི་འདྲ་རེད་ལ། སངས་རྒྱས་ཅི་གསུངས་ན་དེ་སྒྲུབ། ཆོས་དེ་ཉམས་སུ་ལེན། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་དང་ལྟ་སྤྱོད་མཐུན་པ་བཟོ་ན་དེ་ནས་སྐྱབས་འགྲོ་རེད་འདུག་ཟེར་ལ་རེད། དེ་ངེད་རི་ནང་གི་སྐྱབས་མ་ལ་སྐྱབས་སུ་མཆིའོ་ཟེར་དུས་སྐྱབས་འགྲོ་རེད་ནོ་ཁ། ཆོས་ཉམས་སུ་ལེན་དུས་སྐྱབས་འགྲོ་ཡིན་ནོ་དེ་ཚེ་ཁ་མ་ལ་ཆོས་ཉམས་ལེན་ཅི་བྱས་ན་དེ་ནས་སྐྱབས་འགྲོ་དེ་འདྲ་རེད་དེ་རེད། དེ་ནས་ང་རང་ཚོ་གི་ཆོས་ལ་སྐྱབས་སུ་འགྲོ་བ་རེད་ཚུལ་གི་ལ་ཆོས་ཀྱི་ཉམས་སུ་བླངས་ཚར་ནས་བཟུང་སྟེ་དེ་འདྲ་བཟོ་གི་ལེ་རེད། དེ་ནས་བླ་མ་སངས་རྒྱས་རིན་པོ་ཆེ་ལ་ཅི་ནུས་བྱས་པའི་གི་མཐར་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་བྱིན་གྱིས་བརླབ་ཏུ་གསོལ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། དམ་ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ། བློ་ལ་ཆོས་མ་ཡིན་པའི་རྣམ་པར་རྟོག་པ་སྐད་ཅིག་ཀྱང་མི་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་བོ། ད་མཐའ་བསྡུ་དེ་སྐྱབས་འགྲོ་དེ་འདི་གི་ནང་ལ་སྐྱབས་འགྲོ་ཅིག་གསུང་གི་ལ་འདི་བྱས་ནོ་སྐྱབས་འགྲོ་བྱས་ན་ཆོག་ཏུ་དེ་དེ་མ་བྱས་ལ་སྣང་སུ་ཀ་ནས་སྐྱབས་འགྲོ་ཅིག་ཚོགས་ཀྱི་སྒོམ་བརྗོད་ལས་དེ་སྒོམ་དེ་འདྲ་བྱས་དེ་ན་དོན་དག་གཅིག་པ་རེད། འོ་ཡ་དེ་མཐའ་བསྡུ་དེ་བླ་མ་དཀོན་མཆོག་རིན་པོ་ཆེ་ལ་རྣམ་པ་གསུམ་ལ་སྐྱབས་སུ་མཆིའོ། བདག་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ་གསུངས་ཏེ་དེ་བཟོ། བདག་གི་བློ་ཆོས་སུ་འགྲོ་དགོས་ན་ཅི་བཟོ་དགོས། ཚེ་འདི་ལ་ཞེན་པ་མེད་མི་ཅིག་ཆོས་ལམ་དུ་འགྲོ་དགོས་ན་འཁོར་བ་ལ་ཞེན་པ་མེད་ཅིག་བྱིན་གྱིས་བརླབ་རོགས་གྱིས། ལམ་གྱི་འཁྲུལ་བ་དེ་ང་ཆེད་དུ་གསུངས་འདུག་དེ་མི་བྱེད་ལས་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ནས་བློ་ཆོས་སུ་འགྲོ་བ་ཅིག་བྱིན་གྱིས། ཆོས་ལམ་དུ་འགྲོ་བ་ཅིག་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་བ་སེལ་བ་མ་རིག་གི་བློ་ཆོས་སུ་འགྲོ་བ་ཟེར་རྒྱུ་དེ་ཚེ་འདི་ལ་ཞེན་པ་སྤོང་བ། ཆོས་ལམ་དུ་འགྲོ་རྒྱུ་ཟེར་དེ་འཁོར་བ་ལ་ཞེན་པ་སྤོང་བ། ལམ་གྱི་འཁྲུལ་བ་སེལ་བ་དེ་བདག་དོན་ལ་ཞེན་པ་སྤོང་བ། འཁྲུལ་སྣང་ཡེ་ཤེས་སུ་འཆར་བ་ཟེར་རྒྱུ་དེ་དེ་ནས་འཛིན་པ་སྤོང་བ། དེ་འདྲ་ཅིག་འགྱུར་བ་དེ་བླ་མ་ཁྱེད་ཀྱིས་བྱིན་གྱིས་བརླབ་ཏུ་གསོལ། མདོ་ཁྲིད་ཚུལ་བསྡུས་ན་བདག་གི་བློ་ལ་ཆོས་མ་ཡིན་པའི་རྣམ་པར་རྟོག་པ་དེ་འདྲ་སྐད་ཅིག་ཀྱང་མི་སྐྱེ་བ་དེ་ནི་སྐྱབས་གནས་དཀོན་མཆོག་གསུམ་གྱིས་བྱིན་གྱིས་བརླབ་ཏུ་གསོལ་ཟེར་གི་ལེ། དེ་མྱུར་དུ་མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ད་དེ་སྨོན་ལམ་སྙིང་པོ་རེད། ང་རང་ཚོ་གི་དུས་རྒྱུན་སྨོན་ལམ་དེ་དེ་ཤེས་མ་རེད་ལ། བདག་གི་བློ་ལ་ཆོས་མ་ཡིན་པའི་རྣམ་པར་རྟོག་པ་སྐད་ཅིག་ཙམ་མི་སྐྱེ་ཟེར། བདག་གི་བློ་ལ་ཆོས་མ་ཡིན་པའི་རྣམ་པར་རྟོག་པ་སྐད་ཅིག་ཙམ་སྐྱེ་ཚར་ན་ཉེན་ཁ་ཆེན་པོ་རེད། ཚེ་འདི་ལ་གནོད་འཚེ་གྲངས་མང་དུ་ལེན་གི་རེད། ད་རེས་ཐུག་རྙོག་དྲ་མེད་ས་རྙོག་དྲ་བཙོང་། འཁྲུག་པ་མི་དགོས་ས་འཁྲུག་པ། སྐད་ཆ་བཤད་མི་དགོས་ས་སྐད་ཆ་བཤད། དཀའ་ལས་མེད་ས་དཀའ་ལས། འོ་བརྒྱལ་མེད་ས་འོ་བརྒྱལ་བཟོ་དུ་ལས། ཆོས་མ་ཡིན་པའི་རྣམ་རྟོག་བཤད་ལས་དེ་གོང་བཟོ་འགྲོ་རེད་ལ། དེ་ངེད་རིགས་ནང་བཞིན་ཆོས་མ་ཡིན་པའི་རྣམ་རྟོག་གི་བཟོ་འགྲོ་དྲན་མ་རེད། ང་རའི་ལམ་འགྲོ་མི་རྒྱུག་ཆེ་ཤེས་གོ་ཐ་ང་སྡུག་བསྔལ་མྱོང་དེ། ཁོས་གནོད་བྱེད་ཆེ་ཤེས་གོ་ང་སྡུག་བསྔལ་མྱོང་དེ་སོང་ལེ་ཡིན་ལ་ཡ། རྗེ་རེ་ཞིག་ཐུག་སོང་ན། དགྲ་བོ་དེ་གི་གནོད་ལ་བརྟེན་ནས་ང་སྡུག་བསྔལ་མྱོང་དེ་དྲན་ནས། འོ་ཡ་རང་སེམས་མ་ཤི་ཟིག་ཅིག་ན་ཁོ་རང་གི་སྐད་ཆ་བཤད་ཉེས་བཤད། དེ་ང་སྡུག་བསྔལ་མྱོང་དེ་སོང་རེད་མེད་དེ་ཤེས་མ་རེད། དེ་སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་ཀྱི་སྡུག་བསྔལ་དེ་བྱུང་བློ་ལ་ཆོས་མ་ཡིན་པའི་རྣམ་རྟོག་བཤད་དེ་ཤེས་མྱོང་ཟེར། ཚེ་འདི་ལ་རྐྱེན་ཆག་སྒོ་འགལ་རྐྱེན་བར་ཆད་ཅི་ཡིན་ནའང་བློ་ལ་ཆོས་མ་ཡིན་པའི་རྣམ་རྟོག་བཤད་དེ་ཤེས་བྱུང་ཟེར་ཏེ། ང་ཚོ་གི་དེ་ཚེ་ཤེས་ལེ་མ་རེད་དེ། ད་ནས་བཟུང་སྟེ་བློ་ལ་ཆོས་མ་ཡིན་པའི་རྣམ་རྟོག་བཤད་དེ་ལ་བརྟེན་ནས་སྡུག་བསྔལ་འབྱུང་རེད་དེ་ཤེས་ལེ། བདག་གི་རྒྱུད་ལ་ཆོས་མ་ཡིན་པའི་རྣམ་རྟོག་སྐད་ཅིག་ཀྱང་མི་སྐྱེ་བ་ཤོག་སྨོན་ལམ་དེ་བྱེད་ཀྱི་རེད་དོ། ཆོས་མ་ཡིན་པའི་རྣམ་རྟོག་མ་སྐྱེས་ན། དེ་ནི་ཁྱོད་རང་ལ་སྡུག་བསྔལ་དང་ཁ་བྲལ་འགྲོ་རྒྱུ་དེ་གཏན་འཁེལ་རེད། འཁོར་བ་ལས་ཐར་རྒྱུ་དེ་གཏན་འཁེལ་རེད་དེ་བཟོ། དེ་ནི་མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས་ཟེར། ངེད་རིགས་ནང་གི་དེ་སྔའི་དུས་རྒྱུན་སྨོན་ལམ་དེ་འདྲ་ཡོང་གི་རྗེས་ཤེས་ལེ་མ་རེད་ལ། མྱུར་དུ་སངས་རྒྱས་སྨོན་ལམ་རྒྱག་ནའང་ལག་ལེན་དེ་ཚོ་བསྟར་ལེ་མ་རེད། མྱུར་དུ་ཕྱུག་པོ་རེད་པ། མྱུར་དུ་གྲི་གུའི་ནང་ཡར་ཆེན་པོ་རེད་པ། མྱུར་དུ་ངེད་ཚོ་ལ་ཁང་པ་ཆེན་པོ་ཆེ། དེ་འདྲ་འདྲ་སྨོན་ལམ་རྒྱག་འདི་རེད། དེ་ལ་ཐོབ་རེད་དེ་འོང་ཐོབ་ཚར་དུས་འོང་མྱུར་དུ་དེ་ཡི་ཆེ་ཚར་ཅིག་སོང་རེད་ལ། དེ་ཡི་མོ་ཚར་འོང་མྱུར་དུ་དེ་རེད་འོང་དེ་ཡི་དེ་ཚར་ཅིག་དེ་ནས་མྱུར་དུ་ཤི་བ་བྱིན་གྱིས་བརླབས་དེ་རེད། ཉི་མ་གཅིག་དེ་མྱུར་དུ་ཤི་བ་བྱིན་གྱིས་བརླབས་དེ་ད་མྱུར་དུ་དེ་ནང་ཐམས་ཅད་དེ་ནས་དགའ་དགོས་ལེ་ཅིག་རེད་འགྲོ་ལེ་རེད་དེ། ད་ནས་བཟུང་སྟེ་དེ་ཚོ་ལ་སྙིང་པོ་ཆེན་པོ་མེད་གི་དེ་མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས་ཟེར་གྱི་དེ་སྨོན་ལམ་གྱི་སྙིང་པོ་བཟུང་། དེ་ཚོ་ཐམས་ཅད་ཐོབ་ན་ཆོག་མ་ཐོབ་ན་ཆོག་ལེ་རེད་དོ། ད་སངས་རྒྱས་ཐོབ་རིགས་ཀྱི་དེ་ང་རང་ཚོ་ལ་ཅི་ཟེར་གི་ལམ་འགོ་འདྲ་དེ་ཐོབ་ལེ་ཡིན་ན་དེ་ནི་ཐམས་ཅད་ཚང་མ་ལས་འོ་བར་ཆད་འདྲ་དེ་མང་རྒྱུ་དེ་གཏན་འཁེལ་རེད། དེ་ལ་དེ་ལྟ་དུ་ཡིད་ལས་བཟུང་གསོལ་བ་འདེབས། དེ་ནི་གསོལ་བ་འདེབས་རྒྱུ་དེ་གལ་ཆེན་པོ་ཡིན་ས་རེད། གསོལ་བ་འདེབས་ཞུ་བ་ཕུལ་ཟེར། བླ་མ་ལ་གསོལ་བ་འདེབས་ཟེར་ན་བླ་མ་ལ་ཞུ་བ་ཕུལ་ཟེར་རིགས་ཀྱི་དོན་དག་གསོལ་བ་འདེབས་ཟེར་རེད་ལ། ངེད་ཀྱི་དུས་རྒྱུན་དྲིན་ཆེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས་ཟེར་ན། དེ་ནས་སྐྱབས་གནས་ཀུན་འདུས་ནས་འདོན་ཡིན་ན། དྲིན་ཆེན་ཆོས་ཀྱི་རྗེ་དེ་ལ་ང་ཞུ་བ་ཕུལ་ལེ་ཡིན། ང་འཁོར་བ་ལས་ཐར་རིགས་ཆེད་དུ། སངས་རྒྱས་རིགས་ཆེད་དུ་དེ་འདྲ་འདྲ་ལས། དེ་ནས་ཅི་ཟེར་གི་རེད་རུག་འོ་གསོལ་བ་འདེབས་དེ་འདྲ་འདྲ་ཟེར་ལེ་ཡིན་ས་རེད། ད་གཉིས་པ་སེམས་བསྐྱེད་རེད། ད་སྐྱབས་འགྲོ་སེམས་བསྐྱེད་དེ་ནི་སྔོན་ལ་འགྲོ་དགོས་ཟེར་གི་ལེ་བ་དེ། ད་སེམས་བསྐྱེད་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དུས་རྒྱུན་གྱི་རིགས་ནང་ཚིག་དེ་འདྲ་ཤེས་ལེ་ཞེས་ཁྱེད་རྣམ་པ་རྣམས། དེའི་གི་ནང་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་བསྟན་དགོས་རེད། དེ་ཤེས་གི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་གྱི་དེ་སྐྱབས་གནས་དཀོན་མཆོག་གསུམ་ཟེར་ལེ་རེད། སངས་རྒྱས་ནི་སངས་རྒྱས་དང་ཆོས་ཚོགས་ཀྱི་མཆོག་ཟེར་གྱི་དེ་དགེ་འདུན་ལེ་ཟེར། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་ངས་སངས་མ་རྒྱས་ཀྱི་བར་དུ་ལ་སྐྱབས་སུ་འགྲོ་ལེ་ཡིན་ཟེར། དེ་སྐྱབས་འགྲོ་འགྲོ་ལེ་ཚིག་གཉིས་དེ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། བདག་གིས་སྦྱིན་པ་གཏོང་རྒྱུ། ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། བརྩོན་འགྲུས་རྩོམ་རྒྱུ། བསམ་གཏན་ལས་ཉམས་པ་སྒོམ་རྒྱུ། ཤེས་རབ་ཀྱི་དོན་བྱེད་པ་ལ་སོགས་པ་དེ་ཚོ་ཐམས་ཅད་ལ་བརྟེན་ནས། དེ་ནས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་ཟེར་ལེ། དེ་ཞེས་དེ་ནས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ། དེ་ནས་སྨོན་འཇུག་གཉིས་ཀྱི་སེམས་བསྐྱེད་དེ་དེ་འདྲ་ཞིག་ལས། ད་འདི་ཡི་སྐབས་ནས་དེ་ནས་འཇུག་པ་དེ་ལམ་ལ་འབད་འགྲོ་དུས་དེ་རེད་འགྲོ་རེད་ལ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལེ། ད་མདོར་ན་འདི་ཡི་སྐབས་ནས་སྐྱབས་འགྲོ་དེ་དང་སེམས་བསྐྱེད་དེ་གཉིས་འགྲོ་ལེ་རེད་གསུངས་ལེ་རེད། དེ་སེམས་བསྐྱེད་གཞན་ཚིག་ལྷུག་གི་སྒོ་ནས་བཤད་ལེ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་ལུས་ངག་ཡིད་གསུམ་དགེ་བ་ལ་བརྩོན་པར་བགྱིའོ། ད་དེ་ཁྱེད་རྣམས་དུས་རྒྱུན་འདྲ་ཡིན་ན་དེ་འདོན་ཐུབ་ན་ཡག་མོ་ཡོད་བསམ་གི་ལ། ཚིག་ཤེས་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་དགོས། དེའི་ཆེད་དུ་ང་སྐོར་ར། ཁ་འདོན། སྒོམ་བྱེད་རྒྱུ་དེ་ཚོ། དེ་ནས་ལུས་ངག་ཡིད་གསུམ་དགེ་བ་ལ་བརྩོན་པར་བགྱིའོ་གསུངས་ལེ། ཁ་གི་དེ་འདོན་གྱི་མ་རེད་ན་སེམས་ཀྱི་དེ་ངེས་པ་ཅན་དུ། དགེ་བ་སྒྲུབ་རེ་ནི་ངེས་པར་དགོས་ལེ་རེད། དེ་ཨེ་ཡོད་མི་ཡོད་དེ་བྱམས་སྙིང་རྗེ་མང་ཙམ་སྒོམ་བསྡད་ན་ནི། མ་བསམ་ན་བསམ་འདུག་རྒྱུ་དང་དྲན་དྲན་ག་ཡོད་ལེ་རེད། དཔེར་ན་ངེད་རིགས་ནི་སྤྲང་མོ་ལྟོགས་ཚར་དུས་ཟ་མ་ཟ་གི་དྲན་དམིགས་བསལ་གྱི་དྲན་གི་མི་འདུག་དང་དྲན་དྲན་ཁ་ཟ་གོ་དྲན་ལེ་འདུག་པ་ཡིན་མི་འདུག་ལེ། དེ་བྱམས་སྙིང་རྗེ་དེ་ཉིད་མང་པོ་ཞིག་སྒོམ་བསྡད་ན་སེམས་ཅན་ལ་སྡུག་བསྔལ་དང་བྲལ་རོགས་བྱས་ན་བདེ་བ་དང་ལྡན་རོགས་བྱས་ན་བསམ་འདུག་དུས་དེ་སེམས་བསྐྱེད་དེ་བཞེས་རྒྱུ་མ་རེད། ངེད་རིགས་ནི་དུས་རྒྱུན་ནས་སེམས་བསྐྱེད་ཕལ་ཆེར་མེད། ད་རེས་སྒོ་འཛིང་མོ་སྒོ་རྒྱུག་རྒྱུག་རྒྱུག་ད་དགེ་བ་སྒྲུབ་ཅིག་བྱེད་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སོང་ན་དེ་རེད་རོགས་བྱེད་མ་རེད། སྐོར་རེ་བཞེས་འགྲོ་འདུག་ལ། སྐོར་རེ་ལུས་འགྲོ། སྐོར་རེ་སྐོར་ར་རྒྱན་ཚར་རེ་སྣང་བས་དྲན་ཟེར་རྒྱུ་རེད་ཅེས་གནང་བ། སྐོར་རེ་ནས་གཞུང་ཕུ་འདི་ལོ་རེ་བཙལ་དུས་དེ་དྲན་དཀའ་མོ་མ་འདི། ང་ཚོ་གི་རྒྱུད་ལ་བྱམས་སྙིང་རྗེ་དེ་མང་པོ་མ་སྒོམ་ལེ་གི་ཞན་ཆ་རེད། བྱམས་སྙིང་རྗེ་དེ་མང་ཙམ་མང་ཙམ་སྒོམ་དགོས་ན་བཞེས་རྒྱུ་ཡོད་མ་རེད། དེ་ནི་ཕར་གྲོང་ཁུག་དེ་རེད་འདུག་ལུས་དེ་རེད་རྒྱུ་ར་དེ་འདྲ་འདྲ་ཅིག་ད་དགོས་ལེ་ཡིན་ས་རེད། བཙན་པ་རེ་ཡོད་རྒྱུ་ཡོད་རེད་ཟེར་ན་ང་རང་སྙིང་དྲང་མོ་ཡོད་མ་ལ་རེ་ཡོད་རྒྱུ་ཡོད་ཡིན་ས་རེད་ཟེར། ཁོ་གི་ས་ན་ནི་བཙན་པ་ཇོ་བོ་ཞེས་བརྗོད་དོ། ད་ངོ་མ་མེད། དངོས་ཀྱི་ས་ཁོ་ས་ལ་དེ་ལ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་རིགས་ཀྱི་དོན་དག་དེ་ཉམས་སུ་ལེན་རྒྱུ་དེ་ལས། གཉིས་པ་དངོས་གཞི་ལ། དངོས་གཞི་ལ་བཞི་ཡོད་ལེ་རེད། ད་ཚེ་འདི་ལ་མ་ཞེན་པ། འཁོར་བ་ལ་མ་ཞེན་པ། བདག་དོན་ལ་མ་ཞེན་པ། འཛིན་པ་བྱུང་ན་འཛིན་པ་ལ་མ་ཞེན་པ་དང་བཞི་ཡོད་རེད་དེ། དམིགས་པ་དང་པོ་ཉམས་སུ་ལེན་པ་ལ། ལུས་རྡོ་རྗེ་སྐྱིལ་ཀྲུང་ངང་ཇི་ལྟར་བདེ་བར་བྱ། ད་འདི་ཆོས་སྒོམ་རྒྱུ་ལ་ཡིན་ས་རེད། ད་དུས་རྒྱུན་དེ་ངེད་རིགས་ཚོ་དེ་འདྲ་བཟོ་གི་ལེ་རེད་གསུངས་ཡིན་ས་རེད། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་སོང་ནས་ཚེ་འདི་ལ་ཆོས་པ་མིན་པས་ཞེས་པའི་གི་དོན། ཚེ་འདི་ལ་མ་ཞེན་པ་ཞིག་དགོས་ཀྱི། ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་རེད། ད་ངེད་རིགས་ནི་ཆོས་པ་རེད་དེ་དྲན་དེ་ཚང་མ་རེད་རོ། འདི་ལྟ་གི་ལེ་རེད་གསུངས་རེད་ལ། ཁྱེད་རང་སུ་གི་རེད་ཨིན་གི་ལྟོས་ཨ། ང་ཚོ་ཞེན་པ་རྩ་ནས་དང་སྤོང་ཐུབ་ལེ་རེད་མ་རེད། ད་དེ་ད་ཧ་ལམ་ཆོས་པའི་གྲལ་ལ་ཡར་ཚུད་ལེ་རོ་མེད། དེ་ནས་ཤག་སོང་། ཚེ་འདི་ལ་ཞེན་ན་ཆོས། ཚེ་འདི་ལ་མ་ཞེན་པ་དགོས་ཀྱི། ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པའི་གི་དོན་དག་དེ་ལ་ཅི་དགོས་རེད་ཟེར་ན། ཆོས་སྒྲུབ་དུས་ཚེ་འདི་ལ་མ་ཞེན་པ་ཅིག་དགོས་རེད་གསུངས་ལེ་རེད། དེ་ཅི་རེད་ཟེར་ན། ཞེན་སོང་ན་ཅི་རེད་ཟེར་ན། ཞེན་ན་སྨིག་རྒྱུ་ལ་ཆུ་ཞེན་ཀྱང་སྐོམ་ཟེར་བའི་དོན་མི་བྱེད་པ་དང་། སྨིག་རྒྱུ་ཟེར་ལེ་ཅིག་ད་ངེད་རིགས་ནོ། ཁྱེད་ནོ་སྤང་ཁ་འདྲ་འགྲོ་མྱོང་མིན་ནོ། ཕལ་ཆེར་ཤེས་ཟེར་གྱི་སྟོན་ཁ་འདྲ་དང་དེ་སོགས་ལ་ཆུ་འགྲོ་འདུག་ཟེར་གི་སོང་སོང་ཅིག་ཉིག་ཉིག་ཆུ་ངོ་མ་འདྲ་ཅིག་རེད་བརྗོད་ལེ་རེད། ད་དེ་ཆུ་ཅིག་འགས་དེ་འགྲོ་ལ་སོང་ན་ཕར་ལ་འགྲོ་ཕར་ལ་བཙལ་དུས་ཕར་ལ་འགྲོ་ཆུ་མེད་མི་བརྗོད་ལེ་རེད། དེ་ལ་ཞེན་ལེ་དང་འདྲ་འདྲ་ཟེར། ཚེ་འདི་ལ་ཞེན་པ་དེ། དེ་ནས་སྨིག་རྒྱུ་ལ་ཆུ་རིང་གིས་དྲན་བསྡད་ན་ཆུ་སྐོམ་ཟེར་གྱི་ནུས་པ་ཡོད་མ་ལེ་གསུངས་ལེ་རེད། དེ་མི་བྱེད་པ་ལྟར། ཚུ་རོལ་དུ་ཐོས་བསམ་སྒོམ་གསུམ་ཅི་བྱས་ཀྱང་ཚེ་འདི་གི་ཕུན་སུམ་འདུས་པ་འདུས་པའི་ཚེ་སོང་ན་ཆོས་རྣལ་མ་མི་འགྲོ་ཟེར། སྨིག་རྒྱུ་ལ་ཆུ་ཞེན་ན་ཆུ་ཡི་གི་དོན་བྱེད་མི་ནུས་པ་དེ་བཞིན་དུ། ཚེ་འདི་ལ་ཚུ་རོལ་གསུམ་གྱི་ཐོས་པ་བསམ་པ་སྒོམ་པ་སྐོར་ར་ཁྲིད་མ་སྒོམ་བྱེད་རྒྱུ་ཅི་བྱས་ན་ཚེ་འདི་ཡི་གི་ཕུན་སུམ་ཚོགས་པའི་གི་སྒྲུབ་པའི་ཆེད་དུ་སོང་ན་ནི་ཆོས་རྣལ་མའང་ཆོས་སྤུས་གཙང་མི་འགྲོ་གསུངས་རེད་མ། ཕན་ཡ་མེད་ཟེར་རེད། དོན་དག་མ་རེད་ཁོ་ཁྱེད་རྣམ་པ་དེ་ཡིན་གསུང་གི་ལེ། ཆོས་སྤུས་གཙང་མ་དེ་ཆོས་ཀྱི་ཆོས་དེ་ཆོས་ཅི་རེད་མ་རེད། ད་ཕན་ཐོགས་ཏིག་ཙམ་ནས་ཡོད་རེད་གསུངས། དོན་དག་ལས་སོང་རྣལ་མ་མི་འགྲོ། དེ་ནས་དཔལ་མགོན་འཕགས་པ་དབྱིག་གཉེན་གྱིས་མངོན་པ་མཛོད་ལས། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་འཇུག་རབ་ཏུ་འཇུག་ཞེས་པ་དང་། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་བརྟེན་ནས་ཐོག་མར་ཐོས་པ་ཞིག་ལས། ཆོས་ཤེས་རིག་བྱེད་ཀྱི་ལས་རེད་གསུངས་ལེ། དེ་ནས་དེ་བས་དོན་ལ་བསམ་པས་སྒྲོ་འདོགས་བཅད་ཟེར་ན་ནི། ད་དེ་འདྲ་མཛད་དེ་དེ་འདྲ་རེད་དེ་དེ་བརྟག་དཔྱད་ལྟར་རེད་ཡིན་གྱི་མིན་གྱི་བརྟག་གི་ལས་རེད་གསུངས་ལེ། ཡིན་ཟིན་དེ་ལ་བསམ་བློ་གཏོང་། དེ་ནས་ཐོས་བསམ་གྱི་སྒྲོ་འདོགས་གཅོད་པའི་དོན་སྒོམ་ཟེར། ད་སྒོམ་ཟེར་རྒྱུ་འདི་མདོར་ན་ལག་ལེན་བཟོ་རྒྱུ་དེ་རེད་རེད་ལེ་རེད་དུས་དེའི་གི་བརྩོན་ནོ་ལས། ཏིང་ངེ་འཛིན་ལ་སྙོམས་པར་འཇུག་རྒྱུ་དང་ལག་ལེན་བསྟར་བ་ལ་སོགས་པ་བཟོ་ལས་དོན་སྒོམ་པས། དེའང་ཆོས་སྤྱོད་པ་འདོད་པའི་བློ། ཤེས་པར་བྱ་བའི་ཕྱིར་དུ་དལ་འབྱོར་རྙེད་དཀའ་སེམས། ད་ཆོས་ཞེས་གསུངས་ལས་གསུངས་ནོ་དེ་འདི་ནང་བཤད་རོགས་བྱེད་མ་རེད། ཚོ་རེར་དེའི་ཚེ་བཤད་དེ་རེད་ལ། དེ་འོང་ཤུགས་ཆེ་ཞིག་མི་ལ། ཉིན་རེ་ཙམ་སོང་ཉིན་རེ་ཙམ་མ་སོང་སྐོར་རེ་ཙམ་སོང་སྐོར་རེ་ཙམ་མ་སོང་། ད་ཡང་དེ་བཤད་ལས་ཐ་ཤལ་གྱི་གཏོང་དགོས་རེད། ཁ་ཤས་ཅི་རེད་ཟེར་ན་དལ་འབྱོར་རྙེད་པར་དཀའ་བ་དེ་སྒོམ་དགོས་རེད། རྙེད་པར་དཀའ་བ། ཆོས་ཞུ་བར་འདོད་པའི་བློ་མ་ཞིག་པ་ཞི་བར་བྱེད་པའི་ཆེད་དུ་དལ་འབྱོར་རྙེད་དཀའ་བའམ། ཆོས་ཞུ་བ་ལ་བརྩོན་འགྲུས་མཆོག་ཏུ་འགྱུར་བའི་ཆེད་དུ་འཆི་བ་མི་རྟག་པ་བསམ་པ་གཉིས། ད་ཆོས་ཞེས་གསུངས་ཚད་ཀྱི་མཐའ་དུ་ལས་དེ་ནི་དལ་འབྱོར་རྙེད་དཀའ་གོ། ཆོས་དེ་ད་ག་ལེ་ཞེས་གསུངས་འདུག་རང་གི་རིགས་ནང་གི་གྲངས་མེད་མགྱོགས་པ་ཞིག་གོ་གསུངས་ཚད་ཀྱི་བསོད་ནམས་དེ་ཤེས་ཚད་ལས་དེ་ནི་འཆི་བ་མི་རྟག་པ་དེ་སྒོམ་དགོས་ལེ་རེད་གསུངས་ལེ། བརྩོན་འགྲུས་མཆོག་ཏུ་འགྱུར་བ་མི་རྟག་པ་བསམ་པ་གཉིས། དེ་གི་རིགས་ནང་ཆོས་ཅི་ཟེར་མི་གསུངས་འདུག་ན་དལ་འབྱོར་རྙེད་དཀའ་དེ་ཚེ་མང་ཚེ་གསུང་གི་རེད། ཆོས་ག་ལེ་ཞིག་གོ་ཅི་ཟེར་གསུངས་འདུག་ན་འཆི་བ་མི་རྟག་པ་དེ་དེ་ཚེ་མང་པོ་སྒོམ་གི་རེད། དེ་ཆོས་ཤིག་དེ་ལ་ཕན་ནི་རེད། ངའི་རིགས་ནང་སེམས་འདི་ལ་གཞི་སྤྱོད་གྲོང་དུ་བརྗོད་རེད། དེ་ནས་ངས་ཁ་ཚོགས་གོ་ཤུགས་དེ་ལ་སེམས་འདི་ཚོ་སྣམ་བུ་དཀར་པོ་དང་འདྲ་འདྲ་རེད། ཚོས་ཅི་རྒྱ་རེད། གཞི་སྤྱོད་ཅི་རྒྱ་རེད། དེ་ངས་ཚར་སི་ཚར་ད་ངའི་རིགས་ནང་གཞི་སྤྱོད་ཅི་ཐུག་རྒྱུ་ཅི་མེད་ཡ་ཡ་ཚར་སི་ལས་ཚར་རེད། ད་གཞི་སྤྱོད་བྱེད་ཀྱི་ན་ནི་གཞི་སྤྱོད་བྱེད་རྒྱུ་ཨ་ན་མ་ན་མ་ནོ་མ་འཁྲུལ་པ་ལ་འགོར་རེད། ལྷག་པར་དུ་ང་ཚོ་འདི་ན་རྒན་རྒོན་མང་པོ་ཡོད་རེད་དེ། དེ་ཤེས་ཁ་གཞི་སྤྱོད་ཡག་པོ་ཐུག་སོང་ན་བག་ཆགས་ཡག་མོ་འཇོག་ཆོས་ཡག་མོ་འགྲོ་འགྲོ་ས་རེད་དེ། དེ་ནི་གཞི་སྤྱོད་གཏོང་གི་རེད། གཞི་སྤྱོད་གཏོང་དགོས་ལས་ངའི་རིགས་ནང་ཚང་མས་ཤེས་ལེ་རེད། གཞི་སྤྱོད་གཏོང་སྲིད་ཡོད་མ་རེད། དེ་ནོར་འཁྲུལ་ཆེན་པོ་རེད། གཞི་སྤྱོད་ཀྱི་ཐུག་ན་ཨེ་དགའ་ཟེར་ནས་ངས་ཁྱེད་ནང་ཚང་མ་ང་གཞི་སྤྱོད་ཐུག་ན་དགའ་ཁོ་གཞི་སྤྱོད་ཐུག་ན་དགའ་ཟེར་མི་རེད། ཐུག་ཡོད་ཟེར་ན་འོ་ཚང་མ་ངོ་ཚ་ལྟ་འདྲི་ན་ཤེས་མ་ལ་དེ་ཅི་རེད་དེ་ཟེར་ན། ཐུག་མ་ཐེ་ཟེར། ཐུག་མ་ཐེ་མ་ཐུག་ཟེར་མ་རེད། མ་གཏོང་ཟེར། དེ་མ་གཏོང་ན་སུ་གཅིག་ཐུག་མ་རེད། གཏོང་ན་ཚང་མས་ཐུག་རེད་རེད། དེ་ཡིན་རེད་བཟུང་གི་ཞིག་ད་གལ་ཆེན་པོ་རེད་དེ་ལེ་རེད། དེ་ནས་འཆི་བ་མི་རྟག་པ་བསམ་པ་གཉིས་ལས་ད་ཚེ་འདི་ལ་ཞེན་ཟེར་གྱི་དེ་ཨེ་འདྲ་འདྲ་ཅིག་རེད་འདུག་ལེ་ཟེར། འཇིག་རྟེན་ཆོས་བརྒྱད་ལ་ཞེན་པ་བྱེད། འཇིག་རྟེན་ཆོས་བརྒྱད་དེ་མགོ་དེའི་རྩེ་མྱོང་ཐུབ་གི་རེད། དེ་ངེས་འབྱུང་ནང་དུས་རྒྱུན་དུ་ཡིན་ན་སྐྱོ་ཡོད་ན་སྤྲང་མི་དགའ་ལེ་རེད། མེད་ན་སྤྲང་མི་སྡུག་ལེ་རེད། ཡོད་ན་དེ་ནས་ང་རྒྱལ་བྱེད་ཁོང་ཁྲོ་བྱེད་འགྲན་སེམས་བྱེད་མ་བདེ་ཟིག་ཤ་རེ་སྤྲང་མི་རེད། མེད་སོང་ན་འོང་པ་ཁོ། དེ་ནས་དཔུང་པ་འདའ་ཟེར་མི་འདྲ་ལས་སྡུག་མོ་གཅིག་རེ་བརྗོད་ལེ་རེད་ལ། ད་འདི་སོགས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་རེད། ཚེ་འདི་གི་ལ་ཤ་ཙམ་རེད། ཡུན་རིང་པོ་ཅི་ཡོད་མ་རེད། འདས་པའི་གི་རྒྱུ་ང་རིག་ཡག་ལས་ད་ལྟ་བེད་སྤྱོད་ཏིག་ཙེ་ཏིག་ཙེ་གཏོང་འདི་རེད་ལས་སོང་སོང་འདྲ་ཅིག་བྱེད་ལས་དེ་ཉིན་མ་ཉིན་ཉིན་མགོ་མྱོང་ཏིག་ཙེ་ཐུག་གི་ལ་རེད་སོང་རེད། དེ་དེ་རིང་རྒྱུན་གྱི་རིགས་ནང་ལས་རེ་བ་རྒྱག་ས་དེ་གཅིག་རེད་ལས་རྒྱུ་ཡོད་མེད་གཉིས་གཅིག་གཅིག་དེ་ཅི་རེད་ཟེར་ལས་ཡིན་ན། སྡེ་བས་བསྟོད་པ་ན་གཏོང་ན་ཅི་ཤེས། ཁྱོད་མྱི་ཡག་མོ་རེད། ཕྱུག་པོ་རེད། བཟང་པོ་རེད། ཤེས་ཡོན་གི་ཟེར་ན་ཅི་ཤེས་དྲན། སྨད་པ་དང་དུག་དུག་འུ་དུག་འདྲ་ཟེར་ཡོད་ན་ཅི་ཤེས་སོང་རེད། གཅིག་ཡོད་རེད་ལས། དེ་ནི་མགོ་མྱོང་ཐུབ་གི་བསྟོད་དུ་མཛད་ནའང་སྤྲང་དགའ་མི་དགོས། སྨད་པ་གཏོང་ནའང་སྤྲང་སྡུག་མི་དགོས་པའི་ཅིག་བཟོ་ཐུབ་གི་རེད། འཇིག་རྟེན་ཆོས་བརྒྱད་མགོ་མྱོང་ཟེར་དེ་གཉིས་རེད། འོ་ཡ། དེ་ནས་རྙེད་དང་མ་རྙེད་ཟེར་དེ། སྨད་པ་ཟེར་གཅིག་རྙེད་དང་མི་རྙེད་ཟེར་གཅིག་ཡོད་རེད། ད་འོང་གི་རིགས་ནི་ཁ་ངན་རེད་ཟེར་མ་ན་ཀོ་ཁ་ལ། དེ་ནི་ཁ་ངན་པ་ཕོག་ན་ཅི་ཤེས་དྲི་གཅིག་སྤྲང་འདི་རེད་ལ། ཀོ་ཁ་ལ་ཡང་མི་ཟེར་ན་ཅི་ཤེས་དྲི་རེ་ཨ་ཅི་ཤེས་ལ། དེ་ཅི་མཛད་མ་མཛད་སྤྲང་མོ་དེ་གི་དོན་དག་བཙན་བྱོལ་མ་རེད་གསུངས་རེད། དེ་བཟོ་བ་རེད། དེའི་གི་སྟེང་དུ་ལ་བདེ་བ་ལས་དགའ་ལེ་རེད། ངེད་རིགས་ནང་བདེ་རོགས་བྱས་ན་སྐྱིད་རོགས་བྱས་ན་དྲན་སྡུག་བསྔལ་ལ་དགའ་ལེ་མ་རེད་དེ། དེ་དེ་གཉིས་ཕན་མགོ་མྱོང་ཐུབ་ལེ་ཅི་བཟོ་གི་རེད། ད་འདི་འཇིག་རྟེན་ཆོས་བརྒྱད་མགོ་ཏིག་ཙེ་ཅི་ཚེ་མྱོང་ན་བདེ་སྐྱིད་དེ་ཚེ་ཆེ་ལེ་རེད། འཇིག་རྟེན་ཆོས་བརྒྱད་དེ་ཤུགས་ཅི་ཚེ་ཆེ་ལེ་ཡིན་ན་སྡུག་བསྔལ་དེ་ཚེ་ཆེ་ལེ་རེད། དེ་ང་ཚོ་སྡུག་བསྔལ་ཆུང་ན་དགའ་རེད་དེ། འཇིག་རྟེན་ཆོས་བརྒྱད་དེ་ཚོ་མ་ཏིག་ཙེ་ཏིག་ཙེ་མགོ་གནས་ཨེ་ཐུབ་བལྟ་གི་ལེ་རེད། དེ་ནི་ཕན་ཐོགས་ཆེན་པོ་ཡིན་ལེ་རེད། དཔེར་ན་བླ་མ་འཇམ་དབྱངས་སེང་གེ་ན་ནིང་ལྷ་ས་བྱོན་ཡ་དེ་དེ་ང་གཅིག་གསུང་ལེ་ཡིན་ལེ། ཕ་རྒྱ་ན་འཇིག་དེ་འཁོར་འདས་ཡོད་མེད་ཀྱི་གནང་རོགས་ཞུས་ས། ད་ནང་པའི་ཅི་གྲོལ་བཤད་འདི་བརྗོད་མ་ལོ་དེ་ཚེ་གང་དེ་ཚེ་གོ་འདི་དེ། ད་མདོ་ཧྲིལ་སུ་བསྡུས་ན་འགྲོ་དོན་ཆེ་ན་དགའ་གོ་ཅི། ཆུང་ན་སྡུག་གོ་ཅི། བསྟོད་ན་དགའ་གོ་ཅི། སྨད་ན་སྡུག་གོ་ཅི། ཅི་རེད་མ་རྨི་ལམ་སྒྱུ་མ་ལྟ་བུ་རེད་ལས་གསུངས་འདུག་ད་དེ་ལས་ལྷག་ཚེ་དེ་ནི་གདམས་ངག་གསུང་རྒྱུ་མེད་སོང་ལྟ་བུ་རེད། དེ་ང་རང་ཚོ་དེར་ཁྱེད་རྣམ་པ་ནང་ལ་ངའི་གདམས་ངག་མ་ནང་ལ་ཡིན་ན། དེ་སྐད་ཆ་སྙན་མ་སྙན་ཅི་སྤྲོད་མ་རུང་གདམས་ངག་མ་ལོག་ནས་ཡིན་ན། སྐད་ཆ་སྙན་མ་སྙན་ཅི་མེད་གི་རེད། ད་ངེད་རིགས་ནང་སྐད་ཆ་སྙན་པོ་ཅི་ཨ་རེ་སོང་ལེ་རེད། ཆོས་སྒྲུབ་དུས་ཀུན་སློང་དེ་ཁོ་ཁོ་རུ། ད་དེ་བས་བསྟོད་པ་འདྲ་གཏོང་ན་ཨ་ཡི་ཡི་གེ་སེང་གེ་དྲན་ཕོག་རྒྱུག་བཟོ་ལེ་རེད། དེ་འདྲ་བཟོ་རྒྱུ་རྩ་བ་ནས་མ་རེད། དཔེར་ན་ད་ཅི་ཟེར་གི་རེད་རོ་གོ། ཅིག་ཟེར་དུས་དེ་ནས་གདན་དེ་འདྲ་ཅིག་ཉོ་ས་རེད་ཅིག་དེ་ངས་རྒན་པ་ཚོ་ལས་ཅི་ཟེར་གི་རེད། གདན་གྱི་སྒོ་ལ་ཡིན་ཟེར། དེ་དེ་འདྲ་ཡོང་མི་གོ་སོང་སོང་ལ་བྱས་ས་ཀུན་སློང་ངན་པ་གྲོགས་མེད་ཟེར། དེ་ངས་གདན་གོ་ཟེར་ཟེར་ལི་ཅིག་སྡེ་པའི་ཕ་ཡུལ་མཛད་བསྡད་ན་ཡོང་མི་ཡོད་རེད་ལ། དེ་ཁོང་གོ་ཟིན་ཟེར། དེ་དེའི་བཟོ་ལྟ་ན་རེད་ཟེར་ལེ་ན། དེ་ཕ་ཡུལ་སྐད་ཆ་སྙན་མ་སྙན་གྲོགས་ཆེ་མ་རེད། ད་དེ་བསོད་ནམས་འདི་གཏོང་གི་རེད། མ་མཐའ་ལ་ང་རེ་ཤི་དུས་ཕན་ཡོང་ལས་སོང་ལ་ཅི་མ་མཐའ་མ་མཐའ་ལ། དེ་ཚེ་གཏོང་མ་ཐུབ་ན་རྒན་པ་ཚོ་གྲྭ་པ་ནང་ལ་གདན་བཏིང་གི་བསྡད་ན་འཇོག་རུང་ལས་སོང་ནང་ཐང་ཅི་གཏོང་ཐུབ་གི་རེད། དེ་དེའི་ར་དུ་ཞུགས་ན་བྱང་ཆུབ་སེམས་ཀྱི་ཀུན་ནས་སློང་ཐུབ་གི་རེད། ད་དེ་འདྲ་སོང་ཐུབ་སུ་མེད། དེ་ཕ་ཡུལ་ལ་ངས་གོ་ཟེར་ཟེར་འདུག་ཅི་འཐེན་འགྲོ་ས་ང་དེ་ངས་ཤེས་རོགས་བྱས་ཟིན་ཟེར། དེ་ཕ་ཡུལ་ལ་གོ་ཟེར་ཀོ་ལ་གོ་ནང་ཅི་ཟེར་ནམ་ཅིག་ བླ་མ་ནང་འདྲ་གི་ཉོ་སྲིད་གི་ན་ངས་ཉོས་ཟེར་ཟེར་རོགས་ཟེར་དགོས་བྱས་ནས་ཟེར་རོགས་བྱས་ན་ཤེས་མ། བླ་མ་ནང་བྱང་ཆུབ་སེམས་ཡོད་ལ་རེད་ལ། དེ་འདྲ་འདྲ་རེད་ཟེར་བས་ན་མདོ་ན་ཆོས་ཕན་ཐོགས་ཡོད་མ། ད་ང་རང་ཚོ་གི་དུས་རྒྱུན་བྱས་ན་འཇིག་རྟེན་ཆོས་བརྒྱད་མ་ཏིག་ཙེ་ཏིག་ཙེ་སྨྱོ་འོང་དུ་ལྟ། ཚེ་འདིར་མ་ཤེས་པ་སྒེར་ཟེར་ཏེ། ད་རྩ་བ་ནས་མི་ལུས་དུ་ངལ་རྩོལ་ད་ལྟ་ཐུག་གི་མ་རེད་དེ། གཙོ་བོ་ཆོས་སྒྲུབ་རྒྱུ་དེ་ཆོས་བརྒྱད་ཀྱི་དབང་དུ་མ་ཤོར་ཨ། ཆོས་སྒྲུབ་རྒྱུ་དེ་ཕྱུག་པོ་རེད་གི་ཆེད་དུ་རེད་མ་ཤོར། དུས་རྒྱུན་གྱི་རིང་ལ་ཕྱུག་པོ་རེད་ཟེར་ཆོས་གྲོང་སྒྲུབ་གོ་རུག་ད་ལམ་ལ་མ་འགྲོ་འོང་དུས་ལམ་ཚོང་འདྲ་མ་ཕོག་ལམ་འགྲོ་འདྲ་མི་འབྱུང་དུས་རིམ་གྲོ་ཏོག་ཅན་སྒྲུབ་རི་ལས་ཚོང་ཕོག་རོགས་བྱས་ན་སོང་ལ་མེད། ཕྱི་མ་ལ་སྐྱེས་ན་བདེ་བ་ཅན་སྐྱེས་ན་སོང་སོང་རེད་སོང་ཤེས་མ་ལ་ངེས་ཤེས་ནོ། ད་གཞི་རེ་ཆོས་སྒྲུབ་རེད། འོ་ཡ་ཕྱུག་པོ་རེད་ཟེར་གི་ཆོས་མི་སྒྲུབ། སྤྲང་པོ་མི་རེད་ཟེར་གི་ཆོས་མི་སྒྲུབ། འོ་ཡ། སྡེ་པས་བསྟོད་པ་རྒྱུ་ཟེར་གི་ཆོས་མི་སྒྲུབ། སྨད་པ་རྒྱུ་ཟེར་གི་སྨད་པ་རྒྱུ་རེ་དྲི་གྲོགས་ལའང་ཆོས་མི་སྒྲུབ། སྐད་ཆ་ཡག་མོ་བཤད་རེ་རེད་མགོ་ན་ཡག་མོ་རེད་བསམ་གི་སོང་སོང་འདྲ་གི་ཆོས་མི་སྒྲུབ། འོ་ཡ། ཚེ་འདི་ལ་བདེ་སྐྱིད་ཐོབ་ཟིག་ཟེར་གི་གི་ཆེད་དུ་ཆོས་མི་སྒྲུབ། ཅི་སྒྲུབ་གི་རེད། དེ་ནི་ད་ཟེར་ལེ་ཡིན་ན། སྐྱེ་བ་ཕྱི་མ་ཕན་ཆད་ལ་ཆོས་ཕན་ཟེར་གི་ཆོས་ཀྱི་བསམ་བློ་གཏོང་ཐུབ་གི་ལེ་རེད་ཅེ་ནི། དེ་ནི་ཚེ་འདི་ལ་མ་ཡིན་པ་ནི་རེད་ལེ། ང་ཚོ་ཆོས་སྒྲུབ་གི་དུས་སྒྲུབ་ཚེ་སྐྱེ་བ་ཕྱི་མའི་གི་ཆེད་དུ་རེད་ཡོད། ཚོ་རེ་རེ་ཡོད་མ་རེད། མགོ་ན་ཤོག་གི་ཆེད་དུ་རེད་ད། ཚོ་རེ་ཕོ་ཁ་རེ་གི་ཆེད་དུ་རེད་ད། ཚོ་རེ་ཁ་ཕོ་བ་གི་ཆེད་དུ་རེད་ད་ཟེར་སྲིད་ལེ་རེད་ལ། དེ་ཚོ་རེ་ཚེ་དཔེར་ན་ཇི་ལྟར་འདས་ལས་ཁ་ཕོ་བ་སོ་ཟེར་བྱེད་གི་དུ་སོང་སོང་འདྲ་བོ་རེད་རེད་ལ། དེ་ད་ང་ཚོ་གི་དེ་འདྲ་རེ་རེད་མི་ཤོར་ལེ་ཅི། ལག་ཆ་དེ་ཆོས་དེ་སྒྲུབ་ལུགས་ཀྱི་དམིགས་ཡུལ་དེ་སྐྱེ་བ་རྗེས་མའི་གི་ལག་ཆ་རེད་ཅི་རེད་ན་དེ་ཆོས་ཆོས་པ་ཟེར་དེ་རེད་ཚར་ལེ་རེད། མ་ནི་ཅི་འདན་དེ་ཅི་ལ་འདན་སྐྱེ་བ་རྗེས་མ་ལ་ཕན་ཆོས་ཕན་ལེ་ཅི། དེ་ཆོས་རེད། ཁྱེད་ཚོ་གི་རིམ་གྲོ་སྒྲུབ་ཅི་ལ་སྒྲུབ། ད་ལོ་ལམ་འགྲོ་རྒྱུ་ཚད་ཙམ་མ་ཡིན་པ། སྐྱེ་བ་ཕན་མ་ཕན་ཆད་ལས་ཕན་ཚད་ཅི་རེད་ན་ད་དེ་ཆོས་རེད། དེ་མེད་དེར་ཕན་ཡས་ཡོད་མ་རེད་ཟེར་མ་རེད་གོང་དེའི་ཚེ། ཁྱོད་རང་ཅི་སོང་ལ་སྒྲུབ་ཟེར་ན་དེ་འདུག་ཚད་ཕན་ཚོང་ཕྲུག་ཕོག་ཚད་དྲན་ལས་ད་ལོ་འབུམ་དོག་ས་གཅིག་བྱས་ཟེར་ན་ཚོང་ཕོག་ཚད་ཕན་ཁ་ཁར་ཕན་གྱི་རེད། དེ་འདྲ་འདྲ་རེད། སྐྱེ་བ་ཕན་ཆད་ཕན་ཡིན་རེད་ཕན་མ་རེད། ད་ཆོས་པ་ཟེར་དེ་ངེད་རིགས་ནང་གི་ཨེ་འདྲ་འདྲ་བསམ་བློ་གཏོང་འདུག་རེད་ལ། ཆོས་འདྲ་ཁོ་འཁོར་ལོ་འཁྲིད་མ་འདྲ་ཁོ། འོང་མ་གྲོགས་པོ་ནང་འདྲ་འདུག་སྒང་འདྲ་རྒྱག་འདོད་ཆུ་ཆོག་ཤེས་འདྲ་བཟོ། གོ་ཟན་འདྲ་སྡུག་མོ་འདྲ་ཅན་འགྲོ་ཨ་ཡི་ཆོས་པ་ཡག་མོ་ཨེ་ཤེས་ཕ་ར་གོ་ཟན་དང་སྡུག་མོ་ཅི་ཞིག་ཅན་འགྲོ་ཟིག་ཟེར། གོ་ཟན་སྡུག་མོ་ཅན་དེ་ཆོས་པ་རེད་མ་རེད་མེད་དེ་ངས་ཡང་ཅིག་ཅན་ཆོག་དེ་ཆོས་པ་རེད་བསམ་ཡིན་ལ། ད་གཙོ་ནོ་དེ་སྐྱེ་བ་ཕན་ཆད་ལས་གཏོང་ཤེས་མི་འཇོན་ན་ཆོས་པ་རེད་ད། ཚེ་འདི་ལ་གཙོ་ནོ་གཏོང་ལ་སྒྲུབ་ནི་མི་འཇོན་ན་ཆོས་པ་རེད་མ་རེད། ད་ཁྱེད་ནི་ཆོས་པ་སུ་རེད། དེ་ཕལ་ཆེར་རེད་དེ་ངེད་རིགས་ཚོ་འདྲ་ཡིན་ན་ངའི་ནང་ཡིན་ན་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་མ་འཇུག་སེམས་འདི་ལ་རེད་ལ། འོ་ཀ་རེ་ཀོ་རེ་ཟེར་སུ་དུ་ཁ་ལ་འོ་ཚེ་འདི་གི་ཆེད་དུ་དགེ་བ་ར་ར་རེ་རེ་ཟེར་སྒྲུབ་སྒྲུབ་ན་ཤེས་མ། ལྷག་པར་དུ་མྱི་ཁ་ཟེར་རྒྱུ་དེ་ངེད་རིགས་ནང་ཚེ་ཆུང་འདི་ལ་གྲོང་གང་ཚ་ལ་ར་གྲོང་མི་དགའ་ལེ་ར་བསྡད་པ་འདྲ་རེ་ཡིན་དུས་སྐྱ་མེད་འདི་མེད་ཨོ་ཞིག་འདུག་ལེ་ར། མི་རིགས་ཚོ་བལྟས་ན་མེ་སོ་རྒྱུ་ཉག་འདུག་ལེ་ར། དེའི་སོ་ལྟ་འདྲ་རེད་ཁོ་ཉེ་མ་རེད། དེ་ཚེ་ཚོ་མགོ་ན་ཤོག་གི་ཆེད་དུ་རི་ལ་མེད་ཚེ་དེ་ནས་ཚེ་ཕྱི་མའི་གི་དོན་སོ་ནོ་ཅི་མཐོང་སོང་མེད། ཁྱེད་ནོ་དེ་རྒྱུ་ཁེ་ཐོག་རེ་ཆོས་ཨ། བླ་མས་དེ་ས་ད་ལ་དེ་རིང་ངས་ཆོས་སྒྲུབ་རྒྱུ་ནི་མགོ་ན་ཤོག་གི་ཆེད་དུ་རེད་གི་དོ། ཨོང་ཕོ་ཁ་རིག་གི་ཆེད་དུ་རེད་གི། ཨོང་ཅི་ཟེར་གི་རེད་གོ། ཅི་རེད་གི་སོང་སོ་ནོ་རེ་ཐོང་། ཚེ་འདིར་ཤེས་འདྲ་ཟིག་རེད་གི་ན་ཁ་རོག་ཤོག་ཁྱོད་ག་ཚོད་ད་སྐྱེ་བ་ཕྱི་མའི་གི་ཆེད་དུ་སྒྲུབ། ཁྱོད་ཁ་རོག་འདུག་ཁྱོད་དེ་ངས་འོ་འདི་འདྲ་སྒྲུབ་ཅི་མ་ཟེར། ད་འོ་འདི་འདྲ་ཆེད་དུ་ཅི་རུ་བ་ལི་མ་ཁྱོད་ཆོས་པ་མེད་ཟེར། དེ་ཕྱི་མའི་གི་དོན་དུ་གཉེར་ཐུབ་མི་ཅི་དེ་ངེས་པ་ཅན་དུ་དགོས་ལ་རེད། ཕྱི་མའི་དོན་དུ་གཉེར་ཐུབ་དགོས་པ་ཞིག་བྱུང་དགོས་པ་ཡིན་ན་ཚེ་འདི་ལ་སྙིང་པོ་མེད་ལེ་དེ་ཤེས་ཀྱི་རེད་མེད། ཚེ་འདི་འུ་བཟང་པོ་རེད་ད་ལྟ་སྐྱེ་བ་རྗེས་མ་སྒྲུབ་གི་སོང་ན་ནང་འགྲོ་ལེ་རེད། དེ་ཁྱེད་ནོ་ས་ཆ་གཞན་དག་ཅིག་ལ་འགྲོ་གི་དྲན་ན། ད་ཨ་ན་འུ་ཤིག་ཆེ་ཅི་ཙེ་ཅི་ས་ཆ་ཡོད་ས་མེད་དེ་ད་གཞན་དག་དེ་ན་འགྲོ་གི་སོང་ན་འགྲོ་མེད་ས་མེད་གི་ལ་ཤི་འདི་ས་དེ་ན་འདུག་འདུག་ས་མེད་ལ། ཚེ་འདི་ཕྱི་མོ་ཅིག་ལས་ཡང་མོ་ཅིག་ལས་ཤེས་བསྡད་ན་དེ་ནི་ང་རང་ཚོ་གི་ཚེ་འདི་ལ་ཕེབས་སྤོང་ལ་སྐྱེ་བ་རྗེས་མ་ཞིག་ག་ན་གྲུབ་ལེ་རེད། ཚེ་འདི་ལ་སྙིང་པོ་དེ་ཚེ་མེད་ལ་ཅིག་ཤེས་གི་རེད། དེ་གི་གཙོ་བོ་གི་གཙོ་བོ་དེ། ཚེ་འདི་ལ་སྙིང་པོ་མེད་རྒྱུ་དེ་གི་གཉེན་པོ་མཆོག་ཏུ་གྱུར་པ་དེ་འཆི་བ་མི་རྟག་པ་བསྒོམ་པ་དེ་རེད། དེ་དཔེར་ན་ཚེ་འདི་ལ་ཞེན་འདུག་ས་གཙོ་བོ་ངེད་རིགས་ནང་ཁ་ཚོན་མཛད་དེ་དེ་ལ་གཉེན་ཉེ་འབྲེལ་ཕ་མ་སྤུན་ཀྱག་དེ་ཚོ་གཅིག་རེད་གི་ལ། ཚེ་འདི་ལ་དོན་དག་སྒྲུབ་འདུག་གི་གཙོ་བོ་གཅིག་གཅིག་དེ་རྒྱུ་རྫས་རེད་གི་ལ། རྒྱུ་རྫས་དང་ཁང་པ། གཅིག་དེ་རང་གི་ལུས་པོ་གི་ཆེད་དུ་ལ་དོན་དག་ཅོ་ཅོ་སྒྲུབ་འདུག་གི་ཟེར། དེ་ཐམས་ཅད་མི་རྟག་པ་ཡི་གི་རང་བཞིན་འཆི་བའི་གི་ཉིན་པོ་ལ་ཕན་པ་གང་ཅིག་མེད་མི་རེད་གི། དེ་ལ་བསམ་བློ་གཏོང་ནས་དེ་ནི་ཚེ་འདིའི་ཞེན་པ་དེ་སྤོང་གི་རེད། དེ་ནས་ཆོས་བྱེད་པ་ལ་བརྩོན་འགྲུས་མཆོག་ཏུ། དང་པོ་ནི་སློབ་དཔོན་ཞི་བ་ལྷས། སྤྱོད་འཇུག་ལས་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར། ད་ཞི་བ་ལྷ་ཞེས་དལ་འབྱོར་འདི་ནི་ཤིན་ཏུ་རྣལ་འབྱོར་རྙེད་པ་དཀའ་མོ་མི་ལུས་འདི་རྙེད་དཀའ་མོ་རེད། དེ་འདྲའི་གི་རྙེད་དཀའ་བའི་གི་མི་ལུས་རིན་པོ་ཆེ་འདི་ཐོབ་དུས། ཕན་པ་མ་བསྒྲུབས་ཆོས་མ་བསྒྲུབས་ལས་ཡིན་ན་ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར་ཟེར་ན། ནམ་ཡིན་ན་ཁྱོད་ད་དལ་འབྱོར་དེ་ཐོབ་ལེ་མ་རེད། དེ་ནས་ད་རེས་ཐོབ་ལེ་གི་གོ་སྐབས་འདི་ལས་ འཕྲོ་བརླག་གཏོང་མ་དགོས་གསུངས་པའི་གི་དོན་དག་འདྲ་ཡིན་ས་རེད། ཡང་དག་སྦྱོར་བ་ག་ལ་འཇུག་ཞེས་གསུངས་པ་དང་དམ་པའི་གི་ཆོས་སྒྲུབ་པའི་རྟེན་དུ་གྱུར་པའི་དལ་འབྱོར་གྱི་རྟེན་དང་རྙེད་དཀའ་བས། རྙེད་པའི་དུས་འདི་ཆོས་རྣམ་པར་དག་པ་ཞིག་བྱེད་དགོས་སྙམ་དུ་ཡང་ཡང་བསྒོམ་མོ། ད་མི་ལུས་འདི་རྙེད་དཀའ་མོ་གྲངས་མེད་ཡིན་ལས་ཤེས་ཀྱི་རེད་ནོ། དེ་ཡིན་ལས་ཤེས་ན་དེ་འཕྲོ་བརླག་གཏོང་ར་མ་རེད། ངོ་མ་གཏོང་ར་མ་རེད། དེ་ངས་པོ་ངི་རེད་ནོ་ཤེས་དཀའ་མོ་གྲངས་མེད་ཡིན་ནོ་ཤ་མ།